ཚོ་མདང་དགོང་དག་ལུས་འབྲེལ་བྱས་པས། མདང་དགོང་དག་ལུས་འབྲེལ་ཐེངས་མ་ག་ཚོད་བྱས་པ། འོ་ཡ་འོ་དེ་ཨང་ཀི་སྐྱོན་གནང་ཤོག་ཨ། ཐེངས་གྲངས་ག་ཚོད་བྱས་པ། འོ་དེ་ཁྱོད་ཚོ་ཨང་ཀི་ཅིག་སྐྱོན་ཤོག་ཨ། འོ་དེ། མར་གུག་གུག་བྱས་བྱས་བསྡད། ཁོ་ན་ཚོ་མར་གུག་གུག་བྱས་བྱས་བསྡད། མར་གུག་གུག་བྱས་བསྡད། ད་དེ་ག་རེ་ཟེར་ན། འོ་དེ། ད་བཟོ་ལྟ་དེ་འདྲའི་གསུམ་ཡོད་རེད་ཁོ་ན་ཚོ། ད་ག་རེ་ཟེར་ན་ང་ཚོ་ཅོ་ཁ་ཤས་ཀྱི་ལུས་འབྲེལ་བཟོ་ལྟ་ག་ཚོད་ཡོད་རེད་ཟེར་ན། ལུས་འབྲེལ་བརྒྱ་དང་བཅུ་མེད་ལོ། ལུས་འབྲེལ་གྱི་བཟོ་ལྟ་བརྒྱ་དང་བཅུ་མེད་བརྒྱད་ཡོད་རེད། ད་108་སྔོན་ལ་ཕར་བཞག་བྱས་10་དེ་བཤད་ནི་ལ་ཡག་པོ་རེད་ད་ཁོ་ན་ཚོ། 10་དེ་བཤད་ནི་ལ་ཡག་པོ་རེད། 10་དེ་བཤད་ནི་ལ་ཡག་པོ་རེད་ད་ཁོ་ན་ཚོ། འོ་འདུག་སེ་བྱས་བྱས། ད་ག་རེ་ཟེར་ན། འདི་ནས་ལྟོས་ཨ་ཁོ་ན་ཚོ། ད་ལུས་འབྲེལ་དང་འདི། ཨང་ཀི་འདི་དང་པོ་དང་ཉག་བྱས་པ་ཡོད་པས། ཅོ་ཁྱེད་ཚོ་གི་ངའི་འོག་དེ་ཨང་ཀི་ཅིག་རྒྱོབ་ཤོག་ཨ། འོ་ཡ། སྐྱེས་པའི་དབང་པོ་བཟོ་ལྟ་འདི་བྱས་པ་ཡོད་པ་ཡིན་ན། ཨང་ཀི་ག་ཚོད་རྒྱབ་དགོས་རེད་ཟེར་ན་ཨང་ཀི་6666་ཅིག་མནན་ཤོག་ཨ། འོ་ཡ། ཅོ་ཁྱེད་ཚོ་གི་སྐྱེས་པའི་དབང་པོ་བཟོ་ལྟ་གཉིས་པ་དེ་ཡིན་པ་ཡིན་ན་ཨང་ཀི་222་ཅིག་མནན་ཤོག་ཨ། འོ་ཡ། ད་ཅོ་ཁྱེད་ཚོ་གི་སྐྱེས་པའི་དབང་པོ་བཟོ་ལྟ་འོ་ཡ། འདུག་སེ་ཡར་ལངས་བསྡད་དེ་ཡིན་པ་ཡིན་ན་ཨང་ཀི་ག་ཚོད་རྒྱབ་དགོས་རེད་ཟེར་ན། ཨང་ཀི། 888་ཟེར་རྒྱབ་ཤོག་ཨ། འོ་ཡ། ད་ཁོ་ན་ཚོ་དེ་མ་ཧུ་དང་མགྱོགས་མགྱོགས་མགྱོགས་སུ་ཡིན་ད་ཁོ་ན་ཚོ་མགྱོགས་པོ་བྱེད། ཡང་མིན་ན་འདི། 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 འོ་ཡ། སོ་སོ་གི་སྐྱེས་པའི་དབང་པོ་བཟོ་ལྟ་ཡོད་རེད་པ། ཁོ་ན་ཚོ་སྐྱེས་པའི་དབང་པོ་བཟོ་ལྟ་ཡོད་རེད་མ་རེད། འོ་འདི་རྒྱབ་ཤོག་ཨ། མགྱོགས་པོ་ཡིན་ད། རྒྱོབ་ཤོག་ཨ། རེ་རེ་བྱས་ཡིན་ད། འོ་ཡ། ད་ག་རེ་ཟེར་ན་དེ་ནི་མ་ཨང་ཀི་666་སླེབས་མཁན་འདུག་ཨ། ཅོ་ཁོང་ཚོ་ཁ་ཤས་ཀྱིས་འདི་སླེབས་མཁན་རེད་འདུག་ཨ། འོ་ཡ། ཁ་ཤས་ཀྱིས་ག་རེ་ཟེར་ན་འོ་ཡ་ཨང་ཀི་222་རྒྱབ་མཁན་འདུག་ཨ། དེ་ཡང་ཡིན་པ་འདྲ། འོ་ཡ། ཁ་ཤས་ཀྱིས་ཨང་ཀི་ག་རེ་ཟེར་ན་88888་རྒྱབ་ཀྱི་འདུག་ཨ། འོ་ཡ། ད་ཡག་པོ་བྱས་གསན་ཤོག་ཨ། ང་དེ་ནས་ལབ་མཁན་ཡིན། ལབ་མཁན་ཡིན་ཁོ་ན་ཚོ། ད་སྐྱེས་པའི་དབང་པོ་གི་བཟོ་ལྟ། འོ། དེ་ཡིན་པ་ཡིན་ན་ག་རེ་ཟེར་ན་ལུས་འབྲེལ་གྱི་བཟོ་ལྟ་ག་འདྲ་ཟེར་ན་ཁོ་ན་ཚོ། ཨ་ཅེ། འོ་ཡ། འོ་ཡ། འདི་ག་རེ་ཟེར་ན་ཨ་ཅེ་སྒང་ལ་བྱས། ཨ་ཅེ་སྒང་ལ་བྱས། འོ་ཡ། སོ་སོ་འོག་ལ། འོ་ཡ། འོ་ཡ། ཨ་ཅེ་སྒང་ལ་དང་སོ་སོ་འོག་ལ། ཨ་ཅེ་སྒང་ལ་དང་སོ་སོ་འོག་ལ། འོ་ཡ། སྐྱེས་པའི་དབང་པོ་འདི་ཡིན་པ་ཡིན་ན་ག་རེ་ཟེར་ན་ཨ་ཅེ་སྒང་ལ་དང་སོ་སོ་འོག་ལ། ད་སྐྱེས་པའི་དབང་པོ་འདི་ག་རེ་ཟེར་ན་གཙོ་བོ་འདི་ག་རེ་ཚོར་སྣང་འདི་ག་གེ་སླེབས་ཡོད་རེད་ཟེར་ན་ཚོར་སྣང་འདི་དེ་རྩེ་ཏོ་དེ་སླེབས་ཡོད་རེད་པ། ང་ཚོ་སྐྱེས་པའི་དབང་པོ་འདུག་སེ་ཡོད་ཅེས་ཟེར་ན་ཚོར་སྣང་གང་པོ་དེ་སླེབས་ཡོད་རེད་པ། ང་ཚོ་ཚོར་སྣང་གང་པོ་དེ་སླེབས་ཡོད་རེད་པ། འོ་འདུག་སེ་བྱས། ད་ག་རེ་ཟེར་ན་འདི་ཨ་ཅེ་སྒང་དང་སོ་སོ་འོག་འོ་འདུག་སེ་བྱས། ཁོ་ན་ཚོ་གསན་སོང་ང་། གསན་བྱུང་ང་། འོ་ཡ། ད་འདི་བཟོ་ལྟ་འདི་ག་རེ་ཟེར་ན་བཟོ་ལྟ་འདི་མར་འདུག་སེ་བཞག་དུས་སུ་ག་འོ་ཡ། བཟོ་ལྟ་འདི་ག་རེ་ཟེར་ན། བཟོ་ལྟ་འདི་ག་རེ་ད་སྐྱེས་པའི་དབང་པོའི་གི་བཟོ་ལྟའི་དཀྱིལ་ནས་འོ་ཡ་སྡུག་ཤོས་འདི་རེད་ད། འདི། འོ་ཡ། ཚོར་སྣང་སླེབས་ཁག་ཤོས་འདི། འོ་འདུག་སེ་རེད་ཤག་ད་ག་རེ་འདི་གི་ཚོར་སྣང་འདི་ག་གེ་སླེབས་ཡོད་རེད་ཟེར་ན་དེའི་བཟོ་ལྟ་དེ་སླེབས་ཡོད་རེད་པ། ཁོ་ན་ཚོ་མར་ནས་རྩེ་ཏོ་སྒང་སླེབས་ཡོད་རེད། འདི་མར་འགྲོ་མཁན་རེད་ཟེར་གྱི་ཡོད་རེད། ད་འདི་ག་འདྲས་བྱེད་དགོས་རེད་ཟེར་ན། འོ་ཡ། འདི་ག་འདྲས་བྱེད་དགོས་རེད་ཟེར་ན། ཨ་ཅེ། ཨ་ཅེ་འོག་འོ་ཡ། ཨ་ཅེ་འོག་དང་སོ་སོ་སྒང་། ཕོ། མོ། འོ་ཡ། འདི་ག་རེ་ཟེར་ན་སོ་སོ་སྒང་དང་ཨ་ཅེ་འོག་འོ་ཡ། ལུས་འབྲེལ་འདི། འོ་ཡ། སོ་སོ་སྒང་དང་ཨ་ཅེ་འོག་ལ་དེ་ཡ་དེ། འོ་ཡ། ཁོ་ན་ཚོ། ད་འདི་ག་རེ་ཟེར་ན་མར་ཉོབ་ཏོ་ཆགས་ཀྱི་བཀུག་བསྡད་རྒྱུ་དེ་ག་རེ་ཟེར་ན། འོ་ཡ། སོ་སོ་སྒང་དང་ཨ་ཅེ་འོག་འོ་འདུག་སེ་བྱས། ད་ག་རེ་ཟེར་ན་ང་ཚོ་བཟོ་ལྟ། འོ་ཡ། འདི། བཟོ་ལྟ་གསུམ་པ་འདི་ག་རེ་ཟེར་ན། བཟོ་ལྟ་གསུམ་པ་འདི་འདུག་བསྡད་རྒྱུ་ཟེར་བ། འདི་ག་རེ་ཟེར་ན་འོ་ཡ། ཨ་ཅེ་གི་རྐུབ་ནང་ལོགས་ལ་རྒྱབ་ལོགས་ནས་ང་ཚོ་འདུག་སེ་བྱེད་ཀྱི་རེད་པ། རྒྱབ་ལོགས་ནས་འོ་ཡ། རྒྱབ་ལོགས་ནས་བྱས་འདི་ག་རེ་ཟེར་ན། ཚོར་སྣང་དེ་ཡག་ཤོས་དེ་སླེབས་ཀྱི་ཡོད་རེད་ད། ཨ་ཅེ་རྐུབ་འདུག་སེ་ཡིན་པ་ཡིན་ན་སོ་སོ་དེ་ནས་འདུག་སེ། འོ་ཡ། ཨ་ཅེ་རྐུབ་འདུག་སེ་ཡོད་རེད་པ། འོ་ཡ། ཨ་ཅེ་རྐུབ་འདུག་ད་ག་རེ་ཟེར་ན་དེ་བྱེད་དུས་ཙམ་པ་ཨ་ཅེ་གི་རྐུབ་ཡས་མཐོང་། ཨ་ཅེའི་འོ་མ་ཡས་མཐོང་བྱས་བྱས་ག་རེ་ཟེར་ན་ད། འོ་འདི། འོ་འདུག་སེ་བྱས་བྱས་ཨ་ཅེ་རྐུབ་ནང་ལ་བླུགས་རེད་པ། འོ་འདུག་སེ་བྱས་བྱས་ཨ་ཅེ་རྐུབ་ཡས་མཐོང་འོ་མ་ཡས་མཐོང་བྱས་ཚོར་སྣང་ཡག་ཤོས་ཅིག་སླེབས་ཀྱི་ཡོད་རེད། ཁོ་ན་ཚོ་ཚོར་སྣང་ཡག་ཤོས་ཅིག་སླེབས་ཀྱི་ཡོད་རེད། ད་ག་རེ་ཟེར་ན་ང་ཚོ་གི་ལུས་འབྲེལ་གྱི་བཟོ་ལྟ་དེ་འདྲས་ཞིག་ལབ་སོང་ང་ཁོ་ན་ཚོ། འོ་ཡ། ཡར་ལྟེབ་དང་འོ་ཡར་ལྟེབ་ཅིག་དང་འོ་ཡ། མར་གུག་ཅིག་འོ་ཡ། ཡང་ན་ཡར་ལངས་ཅིག་ འོ་དེ་སྐད་གསུམ་ལབ་སོང་ང་ཁོང་ཚོ་དེ་སྐད་གསུམ། འོ་ཡ། ད་ཅོ་ཁ་ཤས་ཀྱིས་འོ་ཡ། ལུས་འབྲེལ་བཟོ་ལྟ་འདི་དང་འདི་དང་འདི་དང་གང་ག་ལོག་གི་འོ་ཡ་གཅིག་པ་མི་གཅིག་པ་གང་ག་ལོག་གི་ཁུ་བྱས་སོང་ང་ཁོ་ན་ཚོ། མི་གཅིག་པ་གང་ག་ལོག་གི་ཁུ་བྱས་སོང་ང་། ད་ང་ཚོ་གཙོ་གཙོ་དེ་ག་རེ་ཟེར་ན་ཅོ་ཁྱེད་ཚོ་ལུས་འབྲེལ་གྱི་བཟོ་ལྟ་བརྒྱ་ཆ་འོ། བརྒྱ་ཆ་8་གི་ག་རེ་ལུས་འབྲེལ་གྱི་བཟོ་ལྟ་ཕྱོགས་ལྟ་ཤེས་དགོས་རེད། ད་གཙོ་གཙོ་དེ་ག་རེ་ཤེས་དགོས་མ་རེད་ཟེར་ན། འོ་ཡ་གཙོ་གཙོ་དེ་ག་རེ་ཟེར་ན་དུས་ཚོད་དེ་ཏག་ཏག་བསྡད་དགོས་མ་རེད་ཁོ་ན་ཚོ། དུས་ཚོད་དེ་ཏག་ཏག་བསྡད་དགོས་མ་རེད། ད་ཅོ་ཁ་ཤས་ཀྱིས་ག་རེ་ཟེར་ན་དེའི་སྒང་དེ་ཚོར་སྣང་དེ་ཡག་ཤོས་སླེབས་དགོས་ར་འདུག་ད་ང་ཚོ་སྐྱེས་པའི་དབང་པོ་གི་དེའི་སྒང་དེ་ཚོར་སྣང་ཡག་ཤོས་དེ་དེ་སླེབས་དགོས་ར། འོ་ཡ་ལམ་སེང་ཁོ་རང་ཁྱེའུ་སུ་ཤོད་མཁན་དེ་འདྲ་ཡོད་རེད་ཁོ་ན་ཚོ། ཁམ་གང་ལམ་སེང་ཁྱེའུ་སུ་ཤོད་མཁན་དེ་འདྲ་ཡོད་རེད། ད་གོ་ཨ་ཁོ་ན་ཚོ་བཟོ་ལྟ་ཐེབས་སུ་ལབ་སོང་ང་ང་ཚོ་དེ། འོ་ཡ། འོ་ཡ་ད་ལུས་འབྲེལ་གྱི་བཟོ་ལྟ་འདྲ་མིན་སྣ་ཚོགས་ཤེས་ཀྱི་ར། ད་ཁོ་ན་ཚོ། འོ་ཡ། ཅོ་ཁྱེད་ཚོ་ངས་ད་གིན་སྐད་ཆ་ཅིག་དྲིས་པ་ཡིན། འོ་ཡ་ད་དུང་འོག་ནས་ཅིག་དྲི་མཁན་ཡིན། ང་ཚོ་འཛམ་བུ་གླིང་ནང་ལོགས་ལ་ལུས་འབྲེལ་གྱི་བཟོ་ལྟ་ག་ཚོད་ཡོད་རེད། འོ་དེ་ཨང་ཀི་ཅིག་སྐྱོན་གནང་ཤོག་ཨ། གཅིག་ཡིན་ན་གཅིག་གཉིས་ཡིན་ན་གཉིས། 20་ཡིན་ན་20། 30་ཡིན་ན་30། འོ་ཡ་ཅིག་སྐྱོན་གནང་ཤོག་ཨ། འོ་ཡ། ད་ག་རེ་ཟེར་ན་འདི་ནི་མ་ག་ཚོད་ཡོད་རེད་ཟེར་ན། འོ་ཡ་ལུས་འབྲེལ་གྱི་བཟོ་ལྟ་ག་ཚོད་འདུག་ཟེར་ན། འོ་ཡ་ལུས་འབྲེལ་བཟོ་ལྟ་20་བྱས་པའི་འདུག་ཡ། 30་བྱས་པའི་འདི་ནི་མ་གང་གོ་ལོག་གི་འོ་རྒྱོབ་ཤོག་ཨ། ཨང་ཀི་རྒྱོབ་ཤོག་ཨ། འོ་ཡ། ག་ཚོད་ཡོད་རེད་ཟེར་ན། ལུས་འབྲེལ་གྱི་བཟོ་ལྟ་108་ཟེར་ནས་ད་གིན་ལབ་སོང་ང་། དེའི་ནང་ལོགས་ནས་10་བཤད་ན་ལས་ཡག་པོ་རེད། 10་བཤད་ན་ཡག་པོ་རེད། འོ་ཡ། ད་ག་རེ་ཟེར་ན་ལུས་འབྲེལ་གྱི་བཟོ་ལྟ་དེ་ཏག་ཏག་རེད་ཟེར། ལུས་འབྲེལ་གྱི་བཟོ་ལྟ་རེད་ཟེར་ཏག་ཏག་བསྡད་དགོས་རེད་ལ། ལུས་འབྲེལ་གྱི་ག་རེ་བཟོ་ལྟ་དེ་ཅོ་ཁྱེད་ཚོ་གི་གང་གོ་ལོག་གི་ཧ་གོ་གོ་རེད། ག་འདྲ་ཡིན་མིན་ཧ་གོ་གོ་རེད། ཡིན་ནའི་ལས་ཁོ་ན་ཚོ། ཡིན་ནའི་ལས་ཅོ་ཁ་ཤས་ག་རེ་ཟེར་ན། འོ་ཡ་ཚོར་སྣང་ཡག་ཤོས་ཅིག་སླེབས་རྗེས་ལམ་སེང་ལམ་སེང་འོ་ཡ་ཤོད་འགྲོ་གོ་རེད། སྐར་མ་1། འོ་ཡ། ཡང་མིན་ན་སྐར་མ་2་ནང་ལོགས་ལ་འོ་ཡ་ཐིའུ་ཐིའུ་ཐིའུ་བྱས་རྗེས་ཁམ་ག་དེ་འོ་ཡ་ཁམ་ག་དེ་ཤོད་འགྲོ་གོ་རེད་ཁོ་ན་ཚོ། ཁམ་ག་དེ་ཤོད་འགྲོ་གོ་རེད་ཁོ་ན་ཚོ། ཁམ་ག་དེ་ཐིའུ་ཐིའུ་ཤོད་འགྲོ་གོ་རེད། ཨ་ཅེའི་གྲོད་ཁོག་སྒང་ལ་ཡིན་ནའི་རེད། ཡང་མིན་ན་ཨ་ཅེའི་རྐུབ་སྒང་ལ་ཡིན་ནའི་རེད། འོ་ཡ་ཤོད་འགྲོ་གོ་རེད། ཡང་མིན་ན་ཨ་ཅེ་གི་སྲང་ལམ་ནང་ལ་ཡིན་ནའི་ཤོད་འགྲོ་གོ་རེད། ད་གཙོ་གཙོ་དེ་ག་རེ་ཟེར་ན་ཅོ་ཁྱེད་ཚོ་གི་དུས་ཚོད་དེ་འོ་ཡ་དུས་ཚོད་རིང་ཐུང་དེ་འོ་ཡ་ཁ་ཤས་སྐར་མ་1་ཁ་ཤས་སྐར་མ་2། འོ་ཡ་ད་ག་རེ་ཟེར་ན། ཅོ་ཁྱེད་ཚོ་ནམ་རྒྱུན་འོ་ཡ་དགོང་དག་གཅིག་ནང་ལོགས་ལ་འོ་ཡ་ཐེངས་མ་གསུམ། ཡང་མིན་ན་ཐེངས་མ་གཉིས། ཡང་མིན་ན་ཐེངས་མ་གཅིག། འོ་ཐེངས་མ་གསུམ་ནང་ལོགས་ལ་སྐར་མ་15། ཡང་མིན་ན་ཐེངས་མ་གཉིས་ནང་ལོགས་ལ་སྐར་མ་20། ཡང་མིན་ན་ཐེངས་མ་གཅིག་ནང་ལོགས་ལ་སྐར་མ་20་ཡན་བྱས་པ་དེ་འདྲ་བཟོ་སྙིང་འདོད་པ་དང་འོ་ཡ་དུས་ཚོད་རིང་བཏང་སྙིང་འདོད་པ་དེ་འདྲ་ཡོད་པ་ཡིན་ན། འོ་ཡ་དུས་ཚོད་རིང་བཏང་སྙིང་འདོད་པ་དེ་འདྲ་ཡོད་པ་ཡིན་ན། འོ་ཡ་ཨང་ཀི་66666ཟེར་ནེམ་ཤོག་ཨ། འོ་ཡ་དུས་ཚོད་རིང་བཏང་སྙིང་འདོད་པའི་ཅོ་ལ་དེ་འདྲ་གི་གང་གོ་ལོག་གི་ང་ཡ་ཨང་ཀི་6666ཟེར་ནེམ་གནང་ཤོག་ཨ། དུས་ཚོད་རིང་བཏང་སྙིང་འདོད་པའི་ཅོ་ལ་དེ་འདྲ་གི་ང་ཡ་ཨང་ཀི་6666ཟེར་ནེམ་གནང་ཤོག་ཨ། མགྱོགས་པོ་བྱེད། ཨང་ཀི་6666ནེམ་གནང་ཤོག་ཨ། འོ་ཡ་ཨང་ཀི་6666ཟེར་ནེམ་གནང་ཤོག་ཨ། ཨང་ཀི་6666ཟེར་ནེམ་གནང་ཤོག་ཨ། འོ་ཡ། འོ་ཡ་མི་གཅིག་བྱས་མི་གཅིག་བྱས། དོན་དག་ཡོད་པས་ཁོ་ན་ཚོ། དོན་དག་ཡོད་པས། དོན་དག་ཡོད་པས། མི་གཅིག་སླེབས་འདུག་ཨ། འོ་ཡ་མི་གཅིག་སླེབས་འདུག་ཨ། མགྱོགས་པོ་ཡིན་ད། འོ་ཡ་ད་དུས་ཚོད་རིང་བཏང་སྐར་མ་15། སྐར་མ་20་བཟོ་སྙིང་འདོད་པའི་ཅོ་ལ་དེ་ག་གི་ང་ཡ་ཨང་ཀི་6666ཅིག་ནེམ་གནང་ཤོག་ཨ། ཨང་ཀི་6666ཅིག་ནེམ་གནང་ཤོག་ཨ། ཨང་ཀི་6666ཅིག་ནེམ་གནང་ཤོག་ཨ། འོ་ཡ་ཨང་ཀི་6666ཅིག་ནེམ་གནང་ཤོག་ཨ། ད་ག་རེ་ཟེར་ན་ཅོ་ཁྱེད་ཚོ་ནམ་རྒྱུན་ལུས་འབྲེལ་གྱི་བཟོ་ལྟ་གང་ག་ཤེས་དགོས་རེད། འོ་ཡ། རྒྱབ་ལོགས་རྐུབ་ཀྱི་སྒང་ལ་བླུག་ཡ་ཤེས་དགོས་རེད་ལ། ཨ་ཅེ་གི་སྲང་ལམ་ནང་ལ་བླུག་ཡ་ཤེས་དགོས་རེད། ཡང་མིན་ན་ག་རེ་ཟེར་ན་ཨ་ཅེ་ཡ་ག་རེ་ཟེར་ན་སོ་སོ་མར་ཉལ་ཏེ་སོ་སོ་མར་ཉལ་ཏེ་ཨ་ཅེ་སྒང་ལ་འཛེག་ཡ་ཡ་ཤེས་དགོས་རེད། གང་གོ་ལ་ཤེས་དགོས་རེད། ཡིན་ནའི་ལས་དུས་ཚོད་ཏག་ཏག་མ་བསྡད་མིན་ན་ག་རེ་ཟེར་ན་ལམ་སེང་ལམ་སེང་ཤོད་འགྲོ་གི་འདུག་ག། འོ་ཡ་དེ་སྤུས་ཚད་ལྡན་པའི་ལུས་འབྲེལ་ཅིག་ཏག་ཏག་དེ་ཡོང་གི་མ་རེད་པ། འོ་ཡ་ད་གལ་སྲིད་ཁྱོད་ཚོ་ག་རེ་ཟེར་ན་དགོང་དག་གཅིག་ནང་ལོགས་ལ་ཐེངས་མ་གསུམ་བྱས་རྗེས་ག་རེ་ཐེངས་མ་གསུམ་བྱས་རྗེས་ཐེངས་མ་གསུམ་གྱི་ནང་ལོགས་ལ་སྐར་མ་15་འགོར་སྙིང་འདོད་པ་དང་། ཡང་མིན་ན་ག་རེ་ཟེར་ན་ཁོ་ན་ཚོ་དེ་ང་ཚོའི་གི་ག་རེ་ཟེར་ན་འོ་ཡ་ཐབས་ཤེས་ཆུང་ཆུང་ཅིག་འོ་ཡ་དུས་ཚོད་རིང་བཏང་ཡ་གི་ཐབས་ཤེས་ཆུང་ཆུང་ཅིག་སྦྱང་འདོད་ཡོད་པ་དང་དེ་འདྲའི་འོ་ཡ་དུས་ཚོད་རིང་བཏང་སྙིང་འདོད་པ་དེ་འདྲ་ཡོད་པ་ཡིན་ན་ངས་གི་ག་རེ་ཟེར་ན་འོ་དེ་ཨང་ཀི་6666ཅིག་ནེམ་ཤོག་ཨ། ཨང་ཀི་6666ཅིག་ནེམ་གནང་ཤོག་ཨ། མགྱོགས་པོ་བྱེད། ཨང་ཀི་6666ཅིག་ནེམ་གནང་ཤོག་ཨ། སྐར་མ་15་ནས་20་བཟོ་སྙིང་བྲོད་པ་དོན་དག་དུས་ཚོད་རིང་བཏང་གི་ཐབས་ཤེས་ཆུང་ཆུང་ཞིག་མ་ལབ་གི་འདུག། དེ་མ་ལབ། དེ་ནས་དེ་ལབ་བྱས་ཚར་ན་ཨ་ནི་ང་ཚོ་གྲུབ་པ་ཚེ་ན་མི་ཨོ་སི་མ་ཟ་འདུག་བ། མོ་རང་གིས་བཤད་ཆོག་གི་རེད། བཤད་ཆོག་ང་། ང་བཤད་ཆོག་མ། ཨ་ཙི་ཙི་ཁོང་ཚོ་ད་སྔོན་ལ་ག་རེ་ཟེར་ན་ཨང་ཀི་66་ནེམ་ཤོག་ཨ། ད་ག་རེ་ཟེར་ན་མི་མང་པོ་མ་ཟ་འགྲོ་འདུག་ཨ། ཡང་ཉོབ་བྱས་བསྡད་པ་རེད། ཅོ་ཁ་ཤས་ཅིག་ངས་གི་ཞབས་བཤད་ཅིག་རྒྱབ་མཁན་ཡིན་ཟེར་མ་བོད་བཤད་བྱུང་ནས། ཨ་ཙི་ཙི་ཙི། ཁྱེད་མ་རེད་ཅོ་དྲང་པོ། དེ་ག་རེ་སྐར་མ་15་སྐར་མ་22་འདོད་པ་དང་ཡང་ན་ཐབས་ཤེས་སྦྱང་སྙིང་འདོད་པ་དེ་འདྲ་གི་གང་ག་ལོག་གི་ཨང་ཀི་6664་ནེམ་གནང་ཤོག་ཨ། ཨང་ཀི་6664་ནེམ་གནང་ཤོག་ཨ། འོ་ཡ་མི་གཅིག་བྱས། ཨང་ཀི་666་ནེམ་ཤོག་ཨ། ཨང་ཀི་666་མི་གཅིག་རང་གཅིག་ཡོད་མ་ཤོག་མ་རེད། མི་གཅིག་འོ་ཡ་དེ་གས་ཕར་ཚར་ཚར་ན་ཨ་ནི་མོ་རང་གི་གཞས་མཆོང་གི་རེད་ཨ། ཁྱོད་ཚོ་མགྱོགས་སུ་ད། དུས་ཚོད་རིང་བཏང་སྙིང་བྲོད་ཐབས་ཤེས་དེ་བསླབ་ཚར་དུས་ཨ་མོ་རང་གི་གཞས་མཆོང་གི་རེད། ཁྱོད་ཚོ་མགྱོགས་སུ་ཕར། སྡོམ་དགོས་ཡ་དེ་གས་སྡོམ། དུས་ཚོད་རིང་བཏང་དགོས་ཡ་དེ་གས་དེ་ཕར་བཏང་། ཡིན་ད་ཡ། མི་གཅིག་རང་གཅིག་ཨང་ཀི་666་མི་གཉིས་བྱས་ཡ། མི་གཉིས་མི་གཉིས། མི་གཉིས་བྱས་མི་གཉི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 ས། མི་གཉིས་མི་ཤོར་མ་རེད། མི་གཉིས་མི་ཤོར་མ་རེད། མགྱོགས་པོ་བྱེད། ཨང་ཀི་666་ནེམ་ཤོག་ཨ། འོ་ད་ང་ཚོ་མི་གཉིས་མེད་མ་གཞི་མེད་ཟེར་བ་ཚེ་མ་གཞི་སེམས་ནང་ལོགས་ལ་མང་ཆེ་ཤོས་དུས་ཚོད་རིང་བཏང་སྙིང་བྲོད་དུང་ད་ཐབས་ཤེས་ལས་ཤེས་སྙིང་བྲོད་ཡོད་རེད་བ། ཨ་འདྲས་ཡིན་ད། ད་སྐར་མ་15་20་དེ་ཡིན་ན་བཟོ་འོ་ཡིན་ན་ཡིན་གཅིག་མིན་གཅིག་ཐད་ཀར་ཁྱོད་ཚོ་སྐད་འཕྲིན་ནང་ང་འབྲེལ་བ་གནང་ཤོག་དེ་ནས་ཐབས་ཤེས་དེ་ཡིན་ན་ངས་ཐེབས་ཐོ་ནང་ལབ་ཨ། འོ་ཐེབས་ཐོ་ནང་ལབ་ཡ་ཡིན་ད། རེད་བ། ང་ཚོ་མི་མང་པོ་ཚོས་ཐབས་ཤེས་ཤེས་སྙིང་བྲོད་འདུག་ཨ། དེ་ ཐབས་ཤེས་ཤེས་སྙིང་བྲོད་ད། ད་ཐེབས་ཐོ་ནང་ལ་ལབ་ཉེན་ད། ང་ཚོ་ཐེབས་ཐོ་ནང་ལ་ལབ་ཉེན་ད། སྔོན་ལ་ངས་ཀྱི་ག་རེ་ཟེར་ན། སྐད་འཕྲིན་ཨང་གྲངས་དེ་སྡོམ་ཤོག་ཨ། སྐད་འཕྲིན་ཨང་གྲངས་དེ་ སྐད་འཕྲིན་དེ་སྡོམ་གི་ཁྱེད་རང་སྐར་མ་15་ནས་20་བཟོ་རོགས་ཤོག་ཨ། སྐར་མ་15་ནས་20། སྐད་འཕྲིན་ཨང་གྲངས་13321322508686། འོ་སྐད་འཕྲིན་དེ་ཡང་སྡོམ་ཤོག་ཨ། སྐད་འཕྲིན་དེ་སྡོམ་ན་སྐར་མ་15་ནས་20་བཟོ་རོགས་ཤོག་ཨ། འོ་ཡ། ནས་སྐད་འཕྲིན་སྡོམ་ཚར་ན་ཨང་ཀི་དང་པོ་ཞིག་ནེམ་ཤོག་ཨ། ཨ་ནི་ང་ཚོ་ག་རེ་དུས་ཚོད་རིང་བཏང་གི་ཐབས་ཤེས་དེ་མུ་མཐུད་ལབ་ཉེན་ད། མཛུབ་གུ་གཉིས་ཀྱིས་ཁྱེད་རང་དུས་ཚོད་རིང་བཏང་ཡོད་རེད་ཨ། འོ་ཡ། མགྱོགས་པོ་བྱེད། སྐད་འཕྲིན་ཨང་གྲངས་སྡོམ་ཤོག་ཨ། སྐད་འཕྲིན་ཨང་གྲངས་ནི་1332258686། 1332258686། 1332258686། རྟག་པར་ཞིག་རྒྱུན་འབྲེལ་ཞུ་དུས་བསམ་པ་ཨ་ཙི་ད་དགོང་དག་ཁོ་མེའུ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 ་སྐད་རྒྱབ་འདུག་ཡ་འདྲེ། དགོས་ཉེས་བྱས་ན་སྐད་འཕྲིན་ཡང་སྡོམ་ཤོག་ཨ། འོ་ཡ། སྐད་འཕྲིན་ཨང་གྲངས་1332258686། 1332258686། བས་ཨ་ཅག་ཁ་ཤས་བས་བུ་ཆུ་སྡུག་ཅག་མེད་ན་ཞིག་མུ་མུ་སྐད་རྒྱབ་འདུག་དེ་ལས་ཕ་སྐད་ཡག་པོ་ཡག་པོ་ཅིག་སྐད་ཟེར་བ་ཡ་འདྲ་ཅིག་བཟོས་ལ། ཨ་ནི་ཁྱོད་ཚོ་དོན་དག་མུ་མཐུད་ནས་ང་ཚོ་མི་ལྔ་གི་སྐད་འཕྲིན་སྡོམ་ཚར་ན་ཨ་ནི་ང་ཚོ་དུས་ཚོད་རིང་བཏང་གི་ཐབས་ཤེས་དེ་ལས་མ། འོ་མཉམ་སྤྱོད་བྱེད་ཉེན་ད་ཡ། བརྙན་ནང་མ་ང་ཚོ་དུས་ཚོད་རིང་བཏང་སྙིང་བྲོད་མདོག་གི་མི་ལྔ་མགྱོགས་སེ་ཡ་སྡོམ་ན་ཨ། སྡོམ་ཚར་ན། སྡོམ་ཚར་ན་ཨང་ཀི་དང་པོ་གཡུག་ཤོག་ཨ། སྐད་འཕྲིན་ཨང་གྲངས་1332258686། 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 འོ་ཡ། ད་ང་ཚོ་མི་ལྔ་དེ་གི་སྡོམ་ཚར་སོང་ང་། ད་ང་ཚོ་མུ་མཐུད་ནས་ག་རེ་ལབ་ཉེན་ཡིན་ཟེར་ན། དུས་ཚོད་རིང་བཏང་གི་དེ་ཐབས་ཤེས་ཆུང་ཆུང་། འོ་ཡ། མཛུབ་གུ་གཉིས་ཀྱིས་ཁྱེད་རང་དུས་ཚོད་རིང་བཏང་ཡོད་རེད་ཨ། ད་འདི་ང་རང་གི་ནག་པང་ང་མི་ཁྲིད་ཀྱི། དེ་ལས་འདི་ཅ་ལག་འདི་གི་བེད་སྤྱོད་དང་། འོ་རེད། ཅ་ལག་འདི་ཁྱོད་ཚོའི་ཁྱི་རང་མོ་འདྲ་སེ་བ་དེ་དུས་ད་དེ། འོ་ཡ། འོ་ཡ། ད་དེ་ག་རེ་ཟེར། ཁྱོད་ཚོའི་གི་གང་སྒོང་རྡོག་གཉིས་བྱས། དེ་ག་རེ་ཟེར། ཁྱོད་ཚོའི་གི་སྐྱེས་པའི་དབང་པོ་གི་རྩེབ་ཏུ་དུར་བ། འོ་ཡ། ད་ཁོ་ཚོ་ལྟོས་ཨ། ད་ཐབས་ཤེས་དང་པོ་དེ་ག་འདྲ་རེད་ཟེར་ན། ཁོ་ན་ཚོ་དེ་སོ་སོའི་གི་སྐྱེས་པའི་དབང་པོ་དེ་ཨ་ཅེའི་སྲང་ལམ་ནང་ལ་ལོ། འོ་ཡ། དེའུ་དེའུ་དེའུ་རྒྱུག་གི་རེད་པ། འོ་ཡ། རྒྱུག་ཚར་རྗེས་འོ་ཡ། ཐེངས་མ་ཁ་ཤས་དཀྲུག་དཀྲུག་བཏང་ཚར་རྗེས་འོ་ཡ། ད་ཁམས་ཁ་དོན་ཚན་ཅིག་གིས་བསམ་བསམ་བྱས། འོ་དེ་མི་འདུག་ཁམས་ཁ་དོན་ཚན་ཅིག་གིས་བསམ་གྱི་རེད་པ། འོ་དེ་ནས་མར་ག་ལེ་ག་ལེ་འདུག་སེ་བཏོན་རྗེས་སོ་སོའི་གི་སྐྱེས་པའི་དབང་པོ་གི་རྩེབ་ཏུ་དང་འོ་ཡ། པགས་པའི་གི་གུང་དེ་ནས་ཏིག་ཙམ་ཞིག་མནན་རྗེས་འོ་ཡ། མེའོ་ག་ཚོད་བསྡད་ཡོད་རེད་ཟེར་ན། མེའོ་གཅིག་གཉིས་གསུམ་ཡང་གློད་རྗེས་ཡང་མགོ་ནས་གཅིག་གཉིས་གསུམ་གློད། ཡང་མིན་ན་མགོ་ནས་གཅིག་གཉིས་གསུམ། ཡང་མགོ་ནས་གཅིག་གཉིས་གསུམ་བྱས་རྗེས། འོ་འདྲ་བྱས་བྱས་ནས་ང་ཚོ། འོ་ཡ། ཁྱེད་རང་ཚོར་སྣང་མེད་པའི་བར་དུ་བྱ་བ་རེད། གོ་སོང་ང་། འོ་ཡ། ཨ་ནི་ནས་མུ་མཐུད་ནས་ལུས་འབྲེལ་བྱས། འོ་ཡ། ད་ཡང་ག་རེ་ཉི་མ་གཅིག་ཡང་དུས་ཚོད་ཐུང་ཐུང་བྱེད་དུས་ཙམ་པ་ཐབས་ཤེས་གཉིས་པ་དེ་མར་ལབ་ཉེན་ད། འོ་ཡ། ཐབས་ཤེས་གཉིས་པ་དེ་ནི་ད་གིན་ནེམ་སའི་ས་ཆ་དེ་གི། འོ་ཡ། དེ་རེད་ཨ། ནེམ་སའི་གི་ས་ཆ་དེ་ནས་འདུག་སེ་འཇུས་རྗེས་ག་རེ་བྱེད་དགོས་རེད་ཟེར་ན། ཅིག་ག་ལེ་ག་ལེ་ལ་ཁོ་ན་ཚོ་ཤུགས་ཆེན་པོ་མ་བྱ། སྐྱེས་པའི་དབང་པོ་མགོ་ཏོ་བུར་ཡོང་ང་། ལག་པ་དེ་སྐོར་རྒྱོབ། འོ་ཡ། ལག་པས་གི་ག་ལེ་ག་ལེ་ལ་གཅིག་གཉིས་གསུམ་བཞི། འོ་ཡ། ག་ཚད་འདྲ་བྱ་བ་རེད་ཟེར་ན། ཁྱེད་རང་ཡང་ཚོར་སྣང་ཅིག་མེད་མེད་བར་དུ། འོ་ཡ། འོ་འདྲ་བྱས་ན་ཨ། དེས་ན་ང་ཚོ་དུས་ཚོད་རིང་བཏང་གི་ཐབས་ཤེས་གཉིས་ཡིན། ད་ཁོ་ན་ཚོ་ཐབས་ཤེས་དེ་འོ་འདྲ་ཟིན་ཨ། ད་ང་ཚོ་གཤམ་ལ་ག་རེ་ཡིན་ཟེར་ན། ང་ཚོ་མི་ཡང་མང་ཆེ་མར་ཕྱིན་ཚར་འདུག་ཨ། ད་ང་ཚོ་དེའི་ཆེད་དུ་ང་ཚོ་གྲུ་པོ་གི། འོ་ཡ། གྲུ་པོ་གི་དེ་ཞབས་བྲོ་སི་སི་ཅིག་མར་འཆམ་ཡག་ཡིན་ཨ། ཨ་ནི་ང་ཚོ་གྲུ་པོ་ཅན་ནང་ལོགས་ལ་འོ་ཡ། ཞབས་བྲོ་བཏང་སྙིང་བྲོད་མགྱོགས་ཞབས་བྲོ། ཨ་འདྲས་ག་རེ་བོད་རིགས་ཀྱི་ཞབས་བྲོ་བཏང་གི་ཡོད། ཡང་ན་འོ་ཡ། རྒྱ་གི་ཨ་འདྲས་ཀྱི་གཞས་ཨ་འདྲས་བྱུང་གི་འདུག་བ། དེང་དེང་སྐུབ་ཡོད་ཡ་འདྲས། འོ་ཡ། འདི་བཏང་སྙིང་བྲོད་དོ། འོ་ཡ། བོད་རིགས་ཀྱི་གཞས་དེ་བཏང་སྙིང་བྲོད་ན་ཨང་ཀི་དང་པོ་ནེམ་ཤོག་ཨ། བོད་པའི་གཞས་དེ་བཏང་སྙིང་བྲོད་ན་ཨང་ཀི་དང་པོ་བྱས། རྒྱ་ར་ག་བཏགས་རྒ་ཡ་ད། ཨ་ཡ། རྒྱ་རིགས་གླུ་འདོན་གྱི་འདྲ་གཞས་བཏང་སྙིང་བྲོད་ན་ཨང་ཀི་གཉིས་པ་ནེམ་ཤོག་ཨ། ཡ་ཅི་མ་ནེམ་ན་ད། བོད་རིགས་གླུ་འདོན་གྱི་གཞས་དེ་བཏང་སྙིང་བྲོད་ན་ཨང་ཀི་དང་པོ་བྱས། རྒྱ་མིའི་གི་གཞས་འདྲ་བཏང་སྙིང་བྲོད་ན་འོ་ཡ་ཨང་ཀི་གཉིས་པ་ནེམ་ཤོག་ཨ། ད་བཏང་མཁན་མེད་པ་འདྲ། ནེམ་ཤོག་ནེམ་ཤོག་ཨ། ནེམ་ཤོག་རང་གཞས་གྲ་སྒྲིག་བྱས་ཤོག་ཨ། རྒྱ་མིའི་གཞས་དེ་གྲ་སྒྲིག་བྱེད་ད། ང་རྒྱ་མི་དེ་བཏང་སྙིང་བྲོད་ཡོད་ཨ། ཁོ་ན་ཚོ་གཞས་དེ་སོ་ཧོར་ཆོང་གུར་ད། འོ་ཡ། ཞབས་བྲོ་བཏང་སྙིང་བྲོད་ན་ཨང་ཀི་གཉིས་པ་ནེམ་ཤོག་ཨ། ང་ཚོ་ཆུ་པོ་ཅན་ནང་ལོ་མོ་རང་གཞས་ཆོང་གུར་རེད་ཨ། བཏང་སྙིང་བྲོད་ན་ཨང་ཀི་གཉིས་པ་ནེམ། སི་སི་ཆུང་། ཨ་ཅོ་ཆང་བྱས་ལ། ཨ་ནི་ཆབ་མདོ་བྱས། ང་ཚོ་མགོ་ནས་མཇུག་བར་དུ་མུ་མཐུད་ནས་ཡང་ཡང་བསྐྱར་ཞིག་ལབ་ཨ། གཉིས་པ་ཨེ་དེ་དེ། དེ་ད་ཡང་ཡོད་དེ་ཡེ་ལ། རྒྱ་མིའི་གཞས་ཆོང་དགོས་སུ་དུ་བསམ་པ་ལམ་སང་གཉིས་པ་གཉིས་པ་གཉིས་པ་ཟ་ཞིག་དོ། འོ་ཡ། ད་ངས་ཁ་པར་དེ་ཡ་ཐོག་སུ་བཞག་ཨ་ནི་ཁྱོད་ཚོ་ལྟོས་ཨ། འོ་ཡ། ཁ་པར་དེ་ཐོག་སུ་བཞག་ད་ཞབས་བྲོ་རྒྱབ་མཁན་ཡིན་ད་ཁོ་ན་ཚོ། འོ་ཡ། ན་ཨ་ཀི་ཁྲུ་ཁྲུ་མ་སུ་ནེམ་ཤོག་ཨ། དེམ་ཤོག་ང་རྒྱབ་མཁན་མིན་ད་ཡང་ཁོ་ན་ཚོ་ངས་དངུལ་ཞབས་བྲོ་བཏབ་པ་དངུལ་སྒོར་ད། འོ་ཡ། ངས་ལ་ཨང་ཀི་666ཡིན་ནའི་འདྲ། ཨང་ཀི་222ཡིན་ན་འདྲ། ཨང་ཀི་གཡུག་ཤོག་ཨང་ཀི་མོ་རང་གི་གཞས་གཏེར་སོ་འདྲ་ཆོང་རེད། ཞང་ཐིང་ག་རེ། ཨ་ཀྱུ་རི་བིང་། ངས་ཉག་འདུག་ཡག་པོ་ཆགས་ད། དེ་ཤ་དེ་ཤ་དེ་ཤ། ཨོ་དེ་ཉི་མ་ཆགས་ད་དབོ་རོ་ཡི་དེ་ན་ཨ། དེ་ཀོ། འདི་ཆམ་ད་དེ་འདི་དེ་ཆམ་ད་ཡིན་ཟེར། མ་ས་མ་འགྲོ་འདུག་མ་ས་མ་ཕྱིན། མཐོང་གི་མི་འདུག་པ། འོ་ཡ། ཆུང་ཤིང་ད། ཡ་ཁོ་ན་ཚོ་བཏང་སྙིང་བྲོད་ན་ཨང་ཀི་666གཡུག་ཤོག་ཨ། བཏང་སྙིང་བྲོད་ན་ཨང་ཀི་666གཡུག་ཤོག་ཨ། གཞས་མཐོང་སྙིང་བྲོད་ན་ཨང་ཀི་666ནེམ་ཤོག་ཨ་ཡ། གཞས་བཏང་སྙིང་བྲོད་ན་ཨང་ཀི་666ནེམ་ཤོག་ད་ནེམ་མཁན་ཁོར་མི་འདུག་ཀྱེ་གཡུག་ཤོག་ད་ང་ཨང་ཀི་666ནེམ་མཁན་མི་འདུག་ང་ཡ་ཕྱིན་མེད། ང་རྒྱབ་མཁན་མེད། དེར་སོ་འདྲ་ཆོ་ཡ་ད་ཁོ་ན་ཚོ་གཡུག་སུ་དུས་བསམ་པ་རྦད་དེ་རྦད་དེ་འགྲམ་པ་དང་རྦད་མཉམ་དུ་གཡུག་དགོས་ཨ་འདྲ། ཕོ་སྐྱེས་སེམས་པ་ཤོག་མོ་སྐྱེས་སྙིང་རླུང་ལ་ཞབས་བྲོ་དེ་རྒྱབ་ཀྱི་རེད་ཁོ་ན་ཚོ་ངས། འོ་ཡ། འོ་ཡ་ནེམ་ཤོག་ཨ། ནེམ་མི་གཅིག་མ་ཤོག་མ་རེད་སྙིང་རྗེ། འོ་ཡ་ད་ལེས་ད་ལེས་ད་ལེས། ད་ཤ་ཡི་ཐོག་ལ་ཀང་ཧོ་ཨེ་གོ་དེ་གང་དོག་དོག་ཅིག་གོ་བས། ཡ་ད་ཡི་པེ་ཆི། མེ་ཡོ་མེ་ཡོ་ཡང་ཡོད་ཤག་ཡ། ཡ། དོན་དུ་ཅིག་ཡིན་ད་ངས་ཅིག་དང་ང་ག་ཤེད་ཅིག་མ། ཡ་ང་ཚོ་ཆུ་པོ་ཆེ་ན་ཡང་བསྐྱར་བཏང་སྙིང་བྲོད་འདུག་བས། བཏང་སྙིང་བྲོད་ན་ཨང་ཀི་666མུ་མཐུད་ནས་ནེམ་ཤོག་ཨ། འོ་དེ་ད། ཡ་ཁོ་ན་ཚོ་ལྟོས་ཨ། ཡང་བསྐྱར་ཡིན་ད་ཡི་པེ་ཆི། འོ་ཡ། ད་ཁོ་ན་ཚོ་གཞས་ཆོང་ཚར་རེད་ཨ། ལས་ཀ་གཙོ་བོ་དེ་ང་ཚོ་ག་རེ་ཟེར་ན། འོ་སྐྱེས་པའི་དབང་པོ་བཟོ་ཡ་རེད། མ་གཞི་གཞས་དེ་གས་ད་ང་ཚོའི་འདི་ད་ལས་ཀ་ཆུང་ཆུང་འདྲ་སྣང་བ་མེད་པའི་ལས་ཀ་རང་རེད་གོ་ཤོག་ཨ། འོ་ཡ་དེ་ནས་ང་ཚོ་གསར་པ་ལེན་རྒྱུ་ཁམས་བཟང་། འོ་ཡ་གསར་པ་ལེན་རྒྱུ་ཁམས་བཟང་ཨ། གསར་པ་ལེན་རྒྱུ་ཁམས་བཟང་། འོ་ཡ་གསར་པ་ལེན་རྒྱུ་ཁམས་བཟང་ཨ། གསར་པ་ལེན་རྒྱུ་ཁམས་བཟང་། གསར་པ་ལེན་རྒྱུ་ཁམས་བཟང་ཨ། གསར་པ་ལེན་རྒྱུ་ཁམས་བཟང་། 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 ད་ཁོ་ན་ཚོ་དང་པོ་དགོང་དག་ལུས་འབྲེལ་བྱས་པས། དང་པོ་དགོང་དག་ལུས་འབྲེལ་ཐེངས་མ་ག་ཚོད་བྱས་པ། འོ་ཡ་འོ་དེ་ཨང་ཀི་སྐྱོན་གནང་ཤོག་ཨ། ཐེངས་གྲངས་ག་ཚོད་བྱས་པ། འོ་དེ་ཁྱོད་ཚོ་ཨང་ཀི་ཅིག་སྐྱོན་ཤོག་ཨ། འོ་ཡ་ད་ང་ཚོ་གི་ལུས་འབྲེལ་གྱི་ཐེངས་གྲངས་འདི་སྒང་ལ་ག་རེ་ཟེར་ན་ལོའི་སྒང་ནས་ང་ཚོ་གི་ལུས་འབྲེལ་ཐེངས་གྲངས་ཚད་གཞི་དང་ལྡན་པ་ཅིག་དགོས་རེད། ད་དེ་སྔོན་ལ་ག་རེ་ཟེར་ན་ཁྱོད་ཚོ་གི་ལུས་འབྲེལ་ཐེངས་གྲངས། འོ་ཡ་འོ་དེ་ལུས་འབྲེལ་གྱི་ཐེངས་གྲངས་འདི་སྐྱོན་ཤོག་ཨ། ངས་ཀྱང་ཁྱོད་ཚོ་ག་རེ་ཟེར་ན་ལོའི་སྒང་ནས་ག་འདྲ་ཅིག་ཡིན་མེད་དེ་ངས་ཁྱོད་ཚོ་ད་ལྟ་ལབ་དགོས་ཨ། ལོ་ལ་བལྟས་བྱས་ལུས་འབྲེལ་གྱི་ཐེངས་གྲངས་འདི་ལྟ་བ་རེད་ཨ། འོ་ཡ། ཐེངས་དང་པོ་དེ་ག་རེ་ཟེར་ན་ལོ་20ནས་29བྱས་པ། གཉིས་པ་དེ་ལོ་30ནས་39བྱས་པ། གསུམ་པ་དེ་ལོ་40ནས་49བྱས་པ། ནས་ལོ་50ནས་59བྱས་པ། འོ་ཡ། ད་སྔོན་ལ་ག་རེ་ཟེར་ན་སོ་སོ་གི་ལོ་གྲངས་དེ་འོ་དེ་ཨང་ཀི་སྐྱོན་གནང་ཤོག་ཨ། སོ་སོ་གི་ལོ་གྲངས་དེ་འོ་དེ་ཨང་ཀི་སྐྱོན་གནང་ཤོག་ཨ། འོ་ཡ། སོ་སོ་གི་ལོ་གྲངས་དེ་འོ་དེ་ཨང་ཀི་སྐྱོན་གནང་ཤོག་ཨ། འོ་ཡ། སོ་སོ་གི་ལོ་གྲངས་དེ་འོ་དེ་ཨང་ཀི་སྐྱོན་གནང་ཤོག་ཨ། སོ་སོ་གི་ལོ་གྲངས་དེ་འོ་དེ་ཨང་ཀི་སྐྱོན་གནང་ཤོག་ཨ། འོ་ཡ། ད་དང་པོ་ང་ཚོ་ག་རེ་ཟེར་ན་ལོ་20་ནས་29་བྱས་པ། འོ་ཡ། ང་དང་ལོ་ཚོད་གཅིག་པ་བྱས་པ་དེ་གས་ག་རེ་ཟེར་ན་ལུས་འབྲེལ་ག་ཚོད་བྱེད་དགོས་མེད་དེ། འོ་ཡ། སོ་སོ་གི་སྔོན་ལ་ལོ་གྲངས་དེ་འོ་དེ་སྐྱོན་ཤོག་ཨ། སོ་སོ་གི་ལོ་གྲངས་དེ་འོ་དེ་སྐྱོན་ཤོག་ཨ། འོ་ཡ། གསར་སློབ་ཡོད་ཁམས་བཟང་ཨ། གསར་སློབ་ཡོད་ཁམས་བཟང་། གསར་སློབ་ཡོད་ཁམས་བཟང་། ད་དང་པོ་དགོང་དག་ལུས་འབྲེལ་ཐེངས་མ་ག་ཚོད་བྱས་པ། འོ་ཡ། འོ་ཡ། ལུས་འབྲེལ་ཐེངས་མ་ག་ཚོད་བྱས་པ་འོ་དེ་ཨང་ཀི་སྐྱོན་ནས་རེད། ཡང་མིན་ན་སོ་སོ་གི་ལོ་གྲངས་དེ་འོ་དེ་ཅིག་ཨང་ཀི་ཅིག་སྐྱོན་ཤོག་ཨ། སོ་སོ་གི་ལོ་གྲངས་དེ་འོ་དེ་ཨང་ཀི་ཅིག་སྐྱོན་ཤོག་ཨ། འོ་ཡ། ལོ་22་ས། ད་དུང་ཡོད་པས་ཁོ་ན་ཚོ་མགྱོགས་པོ་བྱེད། ད་དུང་ཡོད་པས། ད་དུང་ཡོད་པས་ལོ་22། ད་དུང་ཡོད་པས་ཁོ་ན་ཚོ་མགྱོགས་པོ་བྱེད། འོ་ཡ། ད་ག་རེ་ཟེར་ན་དེ་མ་མི་ག་ཚོད་འདུག་ཟེར་ན་མི་གཅིག་བྱས་གཉིས་བྱས་གསུམ་བྱས་ལྔ་བྱས། དྲུག་བྱས་བདུན་བྱས་བརྒྱད་བྱས་དགུ་བྱས་10་ཙམ་ཞིག་འདུག་ཨ། འོ་ཡ། ད་ག་རེ་ཟེར་ན་ང་ལ་དང་པོ་ནས་ལབ་ཉན་ཡིན། ད་ང་ཚོ་འདི་ཡིན་པ་ཡིན་ན་ལོ་20་ནས་29་བྱས་པ་དེ་འདྲ་ཡིན་པ་ཡིན་ན་ང་ཚོ་ཉི་མ་10འི་ནང་ལོགས་ལ་འོ་ཡ་ཐེངས་མ་ག་ཚོད་ཆོག་གི་རེད་ཟེར་ན་བརྒྱད། འོ་ཡ། འདུག་སེ་བྱས་བྱས་ཉི་མ་10འི་ནང་ལོགས་ལ་ཐེངས་མ་བརྒྱད། འོ་ཡ། ད་ག་རེ་ཟེར་ན་ལོ་30་ནས་39་བྱས་པ་དེ་གས་ག་ཚོད་ཆོག་གི་རེད་ཟེར་ན། འོ་ཡ། ལོ་30་ནས་39་བྱས་པ་དེ་གས་གས། གཟའ་འཁོར་གཅིག་ཡང་ན་ཉི་མ་10འི་ནང་ལ་འོ་ཡ་ཐེངས་མ་གསུམ་ནས་བཞི། འོ་འདུག་སེ་བྱས། ད་ག་རེ་ཟེར་ན་ལོ་49་བྱས་པ་དེ་གས་གས་ག་ཚོད་ཆོག་གི་རེད་ཟེར་ན་ལོ་49་ནས་49་བྱས་པ་དེ་གས་གས་ཉི་མ་10་ནང་ལོགས་ལ་འོ་ཡ་ཐེངས་མ་གཉིས་ནས་གསུམ་ཙམ་བྱས། འོ་ཡ། ད་ལོ་50། 49། ཉི་མ་20། ཉི་མ་30། ཉི་མ་40་མ་རེད། 就是怎么说呢？过。 这是挪下来个提到的。12、35， 8654。 འོ་ཡ། ད་ཁོ་ན་ཚོ་གཟིགས་ཤོག་ཨ། ད་ག་རེ་ཟེར་ན་ལོ་30་ནས་39འི་བར་དུ་ག་རེ་ཟེར་ན། འོ་ཡ། ཉི་མ་10འི་ནང་ལོགས་ལ། འོ་ཡ། ཉི་མ་10། ཉི་མ་10། 39。 30。 27。27。26ཐེངས་བདུན། 30。 39 27ཉི་མ་20་ནང་ཐེངས་མ་བདུན། འོ་ཡ། ཉི་མ་20འི་ནང་ལོགས་ལ་འོ་ཡ་ཐེངས་མ་བདུན། འོ་ཡ། ད་ལོ་40་ནས་49་བྱས་པ་དེ་གས་གས་ཉི་མ་30འི་ནང་ལོགས་ལ། འོ་ཡ། ཐེངས་མ་དྲུག། འོ་ཡ། འོ་ཡ། ད་ལོ་50་ནས་59་བྱས་པ་དེ་གས་གས་ཉི་མ་40འི་ནང་ལོགས་ལ་ཐེངས་མ་ལྔ། འོ་འདུག་སེ་བྱས་བྱས་ག་རེ་ཟེར་ན་ལོའི་སྒང་ནས་ང་ཚོ་གི་ལུས་འབྲེལ་ཐེངས་གྲངས་དེ་ཁོང་ཚང་འདུག་སེ་དེ་རེད་ཤག། ལོའི་སྒང་ནས་ང་ཚོ་ལུས་འབྲེལ་ཐེངས་གྲངས་དེ་འོ་ཡ་འདུག་སེ་རེད་ཤག་ཁོང་ཚོ། ད་ག་རེ་ཟེར་ན་ལོ་སྒང་ནས་འདུག་སེ་བྱས་བྱས་ང་ཚོའི་གི་ག་གེ་ད་ག་རེ་ཟེར་ན་ཡོད་ལྟོས་ཨ། གཙོ་གཙོ་དེ་ག་འདྲ་ཞིག་ཐོན་གྱི་ཡོད་རེད་ཟེར་ན་ཅོ་ཁྱེད་ཚོ་གི་སྐྱེས་པའི་དབང་པོའི་སྒང་ལ་འོ་ཡ། ག་འདྲ་ཞིག་ཐོན་གྱི་ཡོད་རེད་ཟེར་ན་གསལ་གནང་ཤོག་ཨ། འོ་ཡ། གཅིག་ག་རེ་ཟེར་ན་ཅོ་ཁྱེད་ཚོ་འོ་ཡ་ཨ་ཅེ་དང་ལུས་འབྲེལ་བྱེད་ཟེར་ན་པ་སྔོན་ལ་ལངས་བསྡད་ཀྱི་ཡོད་རེད། འོ་ཡ། ལངས་བསྡད་པ་དེ་ག་རེ་བྱས་ན་དཀྲུག་དཀྲུག་ཐེངས་ཁ་ཤས་བཏང་དང་ལམ་སེང་ཁོ་རང་མ་འོ་ཡ་ཉོབ་ཏོ་ཆགས་འགྲོ་མཁན་ཅིག་ཡོད་རེད། ན་ཚ་གཅིག་དེ་རེད། ད་ན་ཚ་གཅིག་ག་རེ་ཟེར་ན་ཁོ་ན་ཚོ་ན་ཚ་གཉིས་པ་དེ་ག་རེ་ཟེར་ན་འོ་ཡ། འོ་ཡ། ལངས་ཡས་ཡོད་བྱས་ཡིན་ནའི་ལས་ཁྲག་རྫས་འདང་གི་ཡོད་མ་རེད། ཁོ་ན་ཚོ་ཉོབ་ཏོ་ཉོབ་ཏོ་བྱས་ཅིག་བསྡད་མཁན་ཅིག་ཡོད་རེད། འོ་དེ་གཅིག་བྱས། ད་ན་ཚ་གསུམ་པ་དེ་ག་རེ་ཟེར་ན་འོ་ཡ། ལངས་ཡས་ཁོ་རང་ཡོད་མ་རེད་ད། ལངས་ཡས་ཁོ་རང་མེད་བྱས་བྱས་འདུག་སེ་ད་ཉོབ་ཏོ་བྱས་བྱས་བསྡད་ཀྱི་ཡོད་རེད། ད་གལ་སྲིད་ཁྱོད་ཚོ་ག་རེ་ཟེར་ན་ནམ་རྒྱུན་འོ་ཡ་ན་ཚ་ད་ག་རེ་ཟེར་ན་དེ་འདྲའི་དོན་བྱས་བཞག་པ་ན་འདི་ག་རེ་ཟེར་ན་འོ་ཡ། 太快了，你说的。 འོ་ཡ། རོ་རྩ་ཉམས་པ་ཟེར་གྱི་ཡོད་རེད། རོ་རྩ་ཉམས་པ་ཟེར་གྱི་ཡོད་རེད། ཡིག་གཟུགས། རོ་རྩ་ཉམས་པ་ཟེར་གྱི་ཡོད་རེད། ད་ང་ཚོ་དེ་རོ་རྩ་ཉམས་པ་ཟེར་གྱི་ཡོད་རེད། ད་རོ་རྩ་ཉམས་པའི་ནད་རྟགས་དེ་ག་རེ་ཟེར་ན་ང་ཚོ་གི་ལོའི་གི་སྒང་ནས་གང་པོ་ལོ་ག་རེ་ཟེར་ན་ང་ཚོ་ལོའི་སྒང་ནས་རེ་རེ་བྱས་བྱས་མར་ལབ་ཡ་ཡོད་རེད། ད་གཙོ་གཙོ་དེ་ག་རེ་ཟེར་ན་ཅོ་ཁྱེད་ཚོ་ནམ་རྒྱུན་ལུས་འབྲེལ་བྱེད་དུས་ཙམ་པ་གཙོ་གཙོ་དེ་ན་ཚ་ག་འདྲ་ཡོད་རེད་ཟེར་ན་དེ་འདྲའི་དང་པོ་དང་ཡང་དེ་འོ་ཡ་ཨ་ཅེ་ཨོ་ཀེ། ཨ་ཅེ་སྲང་ལམ་ནང་ལོགས་འོ་ཨ་ཅེ་སྲང་ལམ་འོ་འདུག་སེ་ཡོད་རེད་པ། ཨ་ཅེ་སྲང་ལམ་ནང་ལོགས་ལ་འོ་ཡ། དེ་ཡིན་པ་ཡིན་ན་ཨ་ཅེ་སྲང་ལམ་ནང་ལོགས་ལ་འདུག་སེ་བླུགས་དང་འོ་ཡ་དཀྲུག་དཀྲུག་ཡར་བཏང་མར་བཏང་བྱས་དཀྲུག་དཀྲུག་ཁ་ཤས་བཏང་དང་ཕར་ག་ལེ་ག་ལེ་ལ་འོ་ཉོབ་ཏོ་ཆགས་མཁན་དེ་གཅིག་བྱས། ད་དེ་ག་རེ་ཟེར་ན་འོ་ཡ། ལངས་ཡས་ལངས་ཀྱི་ཡོད་རེད། ད་ཡ་ལངས་ཡས་ལངས་ཀྱི་ཡོད་རེད། ཡིན་ནའི་ལས། དཀྲུག་དཀྲུག་ཁ་ཤས་དཀྲུག་དཀྲུག་ཟེར། འོ་ཡ་ལངས་ཡས་ལངས་ཀྱི་ཡོད་རེད། ཡིན་ནའི་ཁྲག་རྫས་འདང་མེད་པ་བྱས། འོ་ཡ། ཉོབ་ཏོ་ཉོབ་ཏོ་བྱས་བྱས། འོ་ཡ་ཉོབ་ཏོ་ཉོབ་ཏོ་བྱས་བྱས། འོ་ཡ་ཁྲག་རྫས་ག་ཚོད་དགོས་རེད་ཟེར་ན་ཁོ་ན་ཚོ་ངའི་དཔྲལ་ཀོ་ནང་བཞིན་གྱི་མཁྲེགས་པོ་དེ་དགོས་རེད། ཁོ་ན་ཚོ་ངའི་དཔྲལ་ཀོ་ནང་བཞིན་མཁྲེགས་པོ་དེ་དགོས་རེད། འོ་ཡ། ད་ག་རེ་ཟེར་ན་གསུམ་པ་དེ། འདི་དང་པོ་རེད་པ། གསུམ་པ་དེ་ག་རེ་ཟེར་ན་ཕར་ཉོབ་ཏོ་བྱས་བྱས་དེ་དགོས་རེད། ཁོ་ན་ཚོ་ཉོབ་ཏོ་བྱས་བྱས། ད་དེ་ཚོའི་དོན་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན་འོ་ཡ་ཁོ་ན་ཚོ་རྒྱུ་མཚན་དེ་གསན་གནང་ཤོག་ཨ། གོ་ཨ་ཁོང་ཚོ། རྒྱུ་མཚན་ག་རེ་ཟེར་ན་ད་ཅོ་རྒྱ་ཅོ་གི་སྐྱེས་པའི་དབང་པོ་འདུག་བཟོས་རེད་པ་ང་ཚོ། འོ་ཡ། སྐྱེས་པའི་དབང་པོ་འདུག་སེ་ཡོད་རེད་པ། འོ་དེའི་སྒང་ལ་ཅོ་རྒྱ་ཅོ་གི་སྐྱེས་པའི་དབང་པོའི་སྒང་ལ་ག་རེ་ཟེར་ན་རྩ་ཕྱོགས་གཏོགས་རེད་ཁོ་ན་ཚོ། རྩ་འདུག་སེ་ཕྱོགས་གཏོགས་རེད་ད། ད་འོ་ཡ་ལངས་ཡས་དེ་ག་འདྲས་ལངས་ཀྱི་ཡོད་རེད་ཟེར་ན་རྩ་འདུག་སེ་སྒང་གི་ཁྲག་རྩ་དེ་གས་འོ་ཡ་འཁོར་སྐྱོད་ཡག་པོ་ཐུབ་ཀྱི་ཡོད་རེད། འོ་དེ་ཡར་ལངས་ཀྱི་ཡོད་རེད། དེ་ཁྲག་རྩ་དེ་ག་རེ་ཟེར་ན་སྐྱེས་པའི་དབང་པོ་དེ་ཡར་ག་ལེ་ག་ལེ་ག་ལེ་བྱས་བྱས་འོ་ཡ་ཁྲག་རྩ་དེ་ཚོ་འཁོར་སྐྱོད་ཐུབ་ཀྱི་ཡོད་རེད། འོ་དེ་ལངས་ཀྱི་ཡོད་རེད། ད་ལངས་ཡས་མེད་པའི་རྒྱུ་མཚན་ག་རེ་ཟེར་ན་ཁྲག་རྩ་འགག་བསྡད་པ་ཁོ་ན་ཚོ་ས་ཆ་གཅིག་སྒང་ལ་ཁྲག་རྩ་དེ་འགག་བསྡད་བྱས་ཨ་ནི་ཡར་ཏག་ཏག་བྱས་བྱས་ཡར་ལངས་ཀྱི་ཡོད་མ་རེད། འདུག་སེ་ལངས་ཡས་དེ་ཕར་ག་ལེ་ག་ལེ་ལ་ཕར་ཉོབ་ཏོ་ཆགས་ཡས་དེ་འདྲས། འོ་ཡ། ཡང་ན་ཁྲག་རྩ་འདང་མེད་དེ་འདྲས་ཉོབ་ཏོ་ཉོབ་ཏོ་བྱས་དེ་འདྲས། འོ་དེ་ག་རེ་ཟེར་ན་ཅོ་ཁྱེད་ཚོ་གི་སྐྱེས་པའི་དབང་པོའི་སྒང་ལ་གོ་ཨ། ད་གོ་ཨ། གོ་ནས་ཅིག་དྲི་ཉན་ད་ཡག་པོ་གསན་ཤོག་ཨ། འོ་ཡ་ཡག་པོ་བྱས་གསན་ཤོག་ཨ། ཁོ་ན་ཚོ་ཡག་པོ་བྱས་གསན་ཤོག་ཨ། འོ་ཡ། འོ་ཡ་སྐྱེས་པའི་དབང་པོ་འདུག་སེ་ཡོད་རེད་པ། དེའི་སྒང་ལ་ཁྲག་རྩ་ཕྱོགས་གཏོགས་ཡོད་རེད་མ་རེད། ཡོད་རེད་མ་རེད། ཁོ་ན་ཚོ་ཁྲག་རྩ་ཕྱོགས་གཏོགས་ཡོད་རེད་ཟེར་ལབ་པ། ད་ག་རེ་ཟེར་ན་ག་འདྲས་བྱེད་དགོས་རེད་ཟེར་ན་གཙོ་གཙོ་དེ་ཅོ་ཁྱེད་ཚོ་ལངས་ཡ་མེད་དེ་ཁྲག་རྩ་འདུག་སེ་འཁོར་སྐྱོད་འགྲོ་དུས་ཙམ་པ་ས་ཆ་གཅིག་གི་སྒང་ལ་འོ་ཡ་སོ་སོའི་གི་ཁྲག་རྩ་འགག་བསྡད་བྱས་ཨ་ནི་ཡར་ལངས་ཡ་མེད་པ་འདུག་སེ་ཉོབ་ཏོ་ཆགས་བྱས་བསྡད་མཁན་དེ་འདྲས་འོ་འདུག་བྱེད་དགོས་རེད། ད་གལ་སྲིད་དངོས་གནས་ཀྱི་ཡར་ཡག་པོ་ཞིག་ལངས་པ་ཡིན་པ་ཡིན་ན་ཨ་ནི་ག་རེ་བྱེད་དགོས་རེད། ཁྲག་རྩ་འཁོར་སྐྱོད་ཡག་པོ་བྱེད་ཐུབ་དགོས་རེད་ཁོ་ན་ཚོ། འོ་ཡ། ད་ག་རེ་ཟེར་ན་ཁྱོད་ཚོ་ག་རེ་ཟེར་ན། འོ་ཡ། ཁྱོད་ཚོ་ལངས་ཡ་མེད་པ་དེ་གཙོ་གཙོ་དེ་ག་རེ་ཟེར་ན། འོ་ཡ། རོ་རྩ་ཉམས་པ་ཟེར་མཁན་དེ་ཡིན། དེ་ལབ་སོང་ང་། རོ་རྩ་ཉམས་པ། རོ་རྩ་ཉམས་པ་ཟེར་མཁན་དེ་བྱས་པ་ཁོ་ན་ཚོ། ད་གལ་སྲིད་ཁྱོད་ཚོ་འོ་ཡ། ཨ་ཅེ་སྲང་ལམ་ནང་ལོགས་ལ་ཡར་འདར་མར་འདར་བྱེད་དུས་ཙམ་པ། ཁྲག་རྩ། འོ་ཡ། ཁྲག་རྩ་མཁྲེགས་པོ་ཅིག་དང་ལུས་འབྲེལ་སྤུས་ཚད་ལྡན་པ་ཅིག་ཡོང་སྙིང་འདོད་པ་ཡིན་པ་ཡིན་ན། འོ་ཡ། ངེད་ཀྱི་སྐད་འཕྲིན་ཨང་གྲངས་བསྡོམས་གནང་ཤོག་ངེད་ཀྱི་སྐད་འཕྲིན་ཨང་གྲངས་འདི། སྐད་འཕྲིན་འདི་ཡར་བསྡོམས་དང་མཁྲེགས་པོ་བཟོ་རོགས་བྱེད་རེད་ཨ། ནག་པང་དེ་ནང་བཞིན་པའི་མཁྲེགས་ཐག་ཆོད་བཟོ་རོགས་བྱེད་རེད་ཨ། ནག་པང་གི་སྒང་དེ་འདུག་ག་ང་ཚོ་གི་དེ་སྐྱེས་པའི་དབང་པོ། འོ་ཡ། ཁྲག་རྩ། འོ་ཡ། དེ་ལྟོས་ཨ། དེ། ཁྲག་རྩ་དེ་གལ་སྲིད་སླེབས་ཐུབ་ཡོད་རེད། འོ་ཡ། ཁྲག་རྩ་དེ་འདྲས་བཟོས། འོ་དཔྲལ་ཀོ་ནང་བཞིན་མཁྲེགས་པོ་དེ་འདྲས་བཟོས། འོ་ངས་ཀྱི་དེ་བཟོས་ཐུབ་ད། འོ་ཡ། སྐད་འཕྲིན་ཨང་གྲངས་ནི་133-225-8600། 133-225-8600། 133-225-8600། འོ་ཡ། སྐད་འཕྲིན་ཨང་གྲངས་བསྡོམས་ཤོག་ཨ། སྐད་འཕྲིན་ཨང་གྲངས་འདི་རེད་ད། 133-225-8600། འོ་ཡ། 133-225-8600། ད་ཅོག་ཁ་ཤས་ཤིག་ག་རེ་ཟེར་ན། ང་ཚོ་ལུས་འབྲེལ་ཨ་ཅེ་གི་སྲང་ལམ་ནང་ལོགས་ལ་ལུས་འབྲེལ་བྱེད་ཀྱི་རེད་པ། ལུས་འབྲེལ་བྱེད་དུས་ཙམ་པ་ང་ཚོ་མི་རྒྱ་རིགས་ཀྱིས་ང་ཚོ་ག་རེ་ལབ་དགོས་རེད་ཟེར་ན། འོ་ཡ། བོད་རིགས་ཟེར་མཁན་དེ་ལུས་འབྲེལ་བྱེད་དུས་ཙམ་པ་པགས་པ་དང་པགས་པ་ཐུག་པ་རེད་མི་ཤུགས་ལ་ཤ་དང་ཤ་ཐུག་གོ་རེད། ཐུག་གི་ཡོད་མ་རེད་ཟེར་གོ་རེད། པགས་པ་དང་པགས་པ་ཟེར་ན་རྒྱུ་མཚན་གཅིག་ག་རེ་ཟེར་ན། སོ་སོའི་གི་སྐྱེས་པའི་དབང་པོའི་སྒང་ལ་པགས་པ་ཡོད་རེད་མ་རེད། སོ་སོའི་གི་སྐྱེས་པའི་དབང་པོའི་སྒང་ལ་པགས་པ་ཡོད་རེད་པ། འོ་དེའི་གི་ག་རེ་ཟེར་ན། འོ་ཡ། པགས་པ་དང་པགས་པ་ཡར་ཚུར་མར་ཡར་མར་བྲིས་རེ་གཏོང་གོ་རེད། ང་ཚོ་ཡིན་ན་ལུས་འབྲེལ་བྱས་པ་ཡིན་ན་ག་རེ་ཟེར་ན། འོ་ཡ། ཤ་དང་ཤ་ཐུག་འགྲོ་གོ་རེད། ཁྱོད་ཚོ་དེ་འདྲས་མ་རེད། རྒྱུ་མཚན་ག་རེ་ཟེར་ན། ཁྱོད་ཚོ་པགས་པ་དང་པགས་པ་སོ་སོའི་གི་སྐྱེས་པའི་དབང་པོ་དང་པགས་པ་ཕར་ཚུར་བྲིས་རེ་གཏོང་གོ་རེད་ཟེར་གོ་རེད། ད་གཙོ་གཙོ་དེ་ཁོ་ན་ཚོ་ཁྱོད་ཚོའི་གི་སྐྱེས་པའི་དབང་པོ་དེ་ག་འདྲས་རེད་ཟེར་ན། ད་ཁོ་ན་ཚོ་ལོ་དང་དེ་གའི་རང་ལ་བཤད་ཚར་སོང་ང་། ལོའི་སྒང་ནས་ག་རེ་ཐོན་གོ་རེད་ཟེར་ན། ཁོ་ན་ཚོ་རོ་རྩ་ཉམས་པ་ཟེར་མཁན་དེ་ཐོན་གོ་རེད། ད་རོ་རྩ་ཉམས་པ་ཟེར་མཁན་དེ་ཅོག་ཁྱོད་ཚོ་གི་ག་འདྲས་ཟེར་གོ་རེད་ཟེར་ན། འོ་ཡ། ཁྲག་རྩ་མཁྲེགས་པོ་མེད་ད། འོ་ཡ། ཡིན་ན་ལས་ཁྲག་རྩ་ལངས་ནས་ལས་ཁྲག་རྩ་མཁྲེགས་པོ་མེད། འོ་ཡ། ཡང་ན་ག་རེ་ཟེར་ན་བས་ལངས་ཡ་མེད་དེ་འདྲ་བྱེད་གོ་རེད། ད་གཙོ་གཙོ་དེ་ག་རེ་ཟེར་ན། ཅོག་ཁོང་ཚོ་སེམས་ནང་ཨ་ངས་གི་དེ་གཅིག་བྲིས་གོ་ཨ། གཅིག་ག་རེ་ཟེར་ན། འོ་ཡ། ཐེངས་དང་པོ་དེ་ག་རེ་ཟེར་ན། ཁོ་ན་ཚོ་གསན་ཤོག་ཨ། འོ་ཡ། དང་པོ་དེ་ག་རེ་ཟེར་ན། འོ་ཡ། འོ། ཨ་ཅེ་གི་སྲང་ལམ་ནང་ལོགས་ལ་འོ་ཡར་རྒྱུག་མར་རྒྱུག་བྱེད་ཀྱི་རེད་པ། འོ་དང་པོ་དང་རྐྱང་མཁྲེགས་པོ་ཡོད་རེད། དང་པོ་དང་རྐྱང་མཁྲེགས་པོ་ཡོད་རེད། ཡིན་ནའི་ལས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཏིག་ཙམ་ཡར་ཙམ་མར་ཙམ་དཀྲུག་དཀྲུག་བཏང་ཚར། ཐེངས་མ་གཉིས་ཙམ་དཀྲུག་དཀྲུག་བཏང་ཚར་ཙམ་པ་མར་ཉོབ་ཏོ་ཆགས་མཁན་དེ་རེད། འོ་དེ་རེད། དེ་ནད་རྟགས་དང་པོ་དེ། འོ་ཡ། ད་ཐེངས་མ་གཅིག་གཉིས་པ་དེ་ག་རེ་ཟེར་ན། གཉིས་པ་དེ་ག་རེ་ཟེར་ན། ཡར་ལངས་ཡས་ལངས་གོ་རེད། ཁོ་ན་ཚོ་ཡར་ལངས་ཡས་ལངས་གོ་རེད། ཡིན་ནའི་ལས་ག་རེ་ཟེར་ན་ཉོབ་ཏོ་ཆགས་བསྡད་པ་དེ་རེད། ཉོབ་ཏོ་ཆགས་བསྡད་པ་དེ། འོ་ཡ། ཡར་ལངས་ཡས་ལངས་གོ་རེད། ཡིན་ནའི་ལས་ཡར་ལངས་ཡས་ལངས་གོ་རེད་དེ། ཉོབ་ཏོ་ཆགས་བསྡད་པ་དེ་རེད། ཉོབ་ཏོ་ཆགས་བསྡད་པ་དེ། ད་ཉོབ་ཏོ་བྱེད་ཁོ་ན་ཚོ་ཁྲག་རྩ་དེ་འདྲའི་མེད། ཁྲག་རྩ་དེ་ཚོའི་ཚོ་ལས་མེད་ད། ཁྲག་རྩ་ག་ཚོད་དགོས་རེད་ཟེར་ན། ཁོ་ན་ཚོ་ཁྲག་རྩ་དེ་ནང་བཞིན་མཁྲེགས་པོ་དགོས་རེད། ཡིན་ནའི་ལས་ག་རེ་ཟེར་ན། དེའི་གི་ཁྲག་རྩ་དེ་ག་རེ་ཟེར་ན། གཉིས་པ་དེ་ཁྲག་རྩ་དེ་ག་རེ་ཟེར་ན། དེ་འདྲའི་ཅིག་ལས་ཡོད་མ་རེད། དེ་འདྲའི་ཅིག་ལས་ཡོད་མ་རེད། འོ་འདུག་བྱེད། ད་གསུམ་པ་དེ་ག་རེ་ཟེར་ན། ཁོ་ན་ཚོ་གསལ་ཨ། གསུམ་པ་དེ། འོ་ཡ། ད་ལངས་ཡ་ཁོ་རང་ཡོད་མ་རེད་པས། ད་ ལངས་ཡ་ཁོ་རང་ཡོད་མ་རེད། དེ་ཉོབ་ཏོ་ཆགས་བྱས་ཨ་ཅེ་གི་སྲང་ལམ་ནང་ལ་འདུག་སེ་བླུག་དུས་ཙམ་པ་ཨ་ཅེ་གི་སྲང་ལམ་ནང་ལ་འཛུལ་ཐུབ་ཀྱི་ཡོད་མ་རེད། ཁོ་ན་ཚོ་འཛུལ་ཐུབ་ཀྱི་ཡོད་མ་རེད། འོ་ཡ་ཉོབ་ཏོ་ཆགས་བསྡད་བྱས་འཛུལ་ཐུབ་ཀྱི་ཡོད་མ་རེད། ད་དེ་འདྲའི་རྒྱུ་མཚན་གཅིག་ག་རེ་ཟེར་ན་ཅོ་ཁྱེད་ཚོའི་གི་ག་རེ་ཟེར་ན་སྐྱེ་བའི་དབང་པོ་འདུག་སེ་ཡོད་རེད་པ། ཁོ་ན་ཚོ་སྐྱེ་བའི་དབང་པོ་འདུག་སེ་ཡོད་རེད་མ་རེད། འདུག་སེ་ཡོད་ཙང་དེའི་སྒང་ལ་ག་རེ་ཡོད་རེད་ཟེར་ན་ཁྲག་རྩ་ཕྱོགས་གཏོགས་རེད། ཁོ་ན་ཚོ་ཁྲག་རྩ་འོ་ཡ་འདུག་དེབ་དེ་འདྲ་ཡོད་རེད་པ། ཁོ་ན་ཚོ་འདུག་སེ་དེབ་ཅོ་ཁྱེད་ཚོའི་གི་སྐྱེ་བའི་དབང་པོའི་སྒང་ལ་གཅིག་ལྟོས་དང་རྩ་ཕྱོགས་གཏོགས་རེད། འོ་འདི་ག་རེ་བྱེད་དགོས་རེད་ཟེར་ན་ཏག་ཏག་བསྡད་དགོས་མ་རེད། འོ་ཡ་ནམ་རྒྱུན་ང་ཚོ་སྐྱེ་བའི་དབང་པོ་ཅིག་ལངས་པ་དེ་འདི་ནས་འདུག་སེ་བྱས། ཉོབ་ཏོ་ཉོབ་ཏོ་བྱས་ནས་འོ་ཡ་ལུས་འབྲེལ་བྱེད་ག་འགྲོ་དུས་ཙམ་པ་འོ་ཡ། ལུས་འབྲེལ་ཨ་ཅེ་དང་ལུས་འབྲེལ་འདུག་བྱེད་ཀྱི་རེད་པ། འོ་ཡ་ཨ་ཅེ་དང་ལུས་འབྲེལ་བྱེད་ག་འགྲོ་དུས་ཙམ་པ་དེ་ནས་འདུག་སེ་ཡར་ལངས་ཡའི་རྒྱུ་མཚན་ག་རེ་ཟེར་ན་ཁྲག་རྩ་ག་རེ་ཟེར་ན་ག་ལེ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 ་བྱས་བྱས་ཁོ་ན་ཚོ་ཁྲག་དེ་འཁོར་སྐྱོད་ཐུབ་དགོས་རེད་པ། དེ་ཡས་ག་ལེ་ག་ལེ་ལ་ལངས་དགོས་རེད། ང་ཚོ་དཔེ་ཆ་བཞག་པ་ཡིན་ན་ཁོ་ན་ཚོ་ང་ཚོ་དཔེ་ཆ་བཞག་པ་ཡིན་ན་ང་ཚོ་ལྒང་བུ་གཅིག་ལ་ལྒང་བུ་འདུག་སེ་ཉོབ་ཏོ་བྱེད་རྒྱུ་གཅིག་ལ་ང་ཚོས་གི་བརྒྱབ་ན་ཁོ་འདུག་སེ་ཡར་ལངས་འདུག་ག་སྤྲོ་ངན་ལངས་པས་མ་ཚད་ད་དུང་ག་རེ་ཟེར་མགོ་སྐོར་ཆེན་པོ་དེ་འདྲ་ཆགས་ཀྱི་འདུག་ག་འོ་གཅིག་འདི་རེད། རྒྱུ་མཚན་ག་རེ་ཟེར་ན་ད་ང་ཚོ་ལྒང་བུ་གཅིག་ལས་ཆ་བཞག་ན་ནི་མི་འདུག་ཨ། ང་ཚོ་ད་ལྒང་བུ་དེ་འདྲའི་བཟོ་ཅིག་ཡོད་རེད་པ། ང་ཚོ་ལྒང་བུ་དེ་འདྲའི་བཟོ་ཅིག་ཡོད་རེད་པ། དེ་དང་པོ་ད་ཉག་ག་རེ་ཟེར་ན་མར་ཉོབ་ཏོ་བྱས་བྱས་བསྡད་ཡོད་རེད། ཁོ་ན་ཚོ་ཉོབ་ཏོ་བྱས་བྱས་བསྡད་ཡོད། ད་ང་ཚོ་གི་དེ་ནས་འོ་ཡ་ང་ཚོ་གི་དེ་ནས་ཁས་ཀྱི་ཕར་ཕུ་ཅིག་བརྒྱབ་ཕུ་བརྒྱབ་པས་ན་ལྒང་བུ་ཡར་འདུག་སེ་ལངས་འདུག་ག་འདི་དང་གཅིག་པ་གཅིག་རྐྱང་བྱས་བྱས་ང་ཚོའི་གི་ཁྲག་རྩ་དང་ག་རེ་ཟེར་ན། སྐྱེ་བའི་དབང་པོའི་གི་ཁྲག་རྩ་དང་འོ་ཡ། གུ་ཨ། ད་སྐྱེ་བའི་དབང་པོ་འདུག་སེ་ཡོད་རེད་པ། ཨ་ཡ། སྐྱེ་བའི་དབང་པོ་འདུག་སེ་ཡོད་རེད་པ། ཁོ་ན་ཚོ། དེའི་ནང་ལ་ཁྲག་རྩ་ཕྱོགས་གཏོགས་རེད། ཁྲག་རྩ་འདུག་བྱས་ཕྱོགས་གཏོགས་རེད། ད་ཁྲག་རྩ་དེ་ག་ག་ལེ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 ་འཁོར་སྐྱོད་ཐུབ་ད་ཨ་ནི་ཁོ་འདུག་སེ་ཡར་ལངས་བསྡད་ཡོད་རེད། ད་ལངས་ཡ་མེད་པ་འདུག་སེ་ཉོབ་ཏོ་ཆགས་ཡ་དེ་ག་རེ་ཟེར་ན་ཁྲག་རྩ་འདུག་སེ་འགྲོ་ས་དེ་ག་ལ་འོ་ཡ་ཁྲག་རྩ་འགག་བསྡད་ཙང་ཨ་དེ་གས་མར་ཉོབ་ཏོ་ཆགས་བྱས་བསྡད་བྱས་ཁྲག་རྩ་ཡར་འཁོར་སྐྱོད་ཐུབ་ཀྱི་ཡོད་མ་རེད། འོ་རྒྱུ་མཚན་གཅིག་དེ་རེད། ཁོ་ན་ཚོ་རྒྱུ་མཚན་གཅིག་དེ་རེད། ད་གལ་སྲིད་ཁྱོད་ཚོ་ཕར་ག་རེ་ཟེར་ན། ལུས་འབྲེལ་བྱེད་དུས་ཙམ་པ་ཨ་ཅེ་དང་ལུས་འབྲེལ་བྱེད་དུས་ཙམ་པ་འོ་ཡ། ཨ་ཅེ་དང་ལུས་འབྲེལ་བྱེད་ཀྱི་རེད་པ། ད་དེ་ཨ་ཅེ་དང་ཏི་ཅོ་རང་དང་ཨ་ཅེ་དང་ཕར་ཚུར་ལུས་འབྲེལ་བྱེད་དུས་ཙམ་པ་འོ་ཡ། སྐྱེ་བའི་དབང་པོ་ཧྲོག་གེ་རེ་ཅིག་ལངས་ཡ་ཡིན་པ། འོ་ཡ་ཁྲག་རྩས་ཁྲག་རྩས་ལྡན་པ་དང་འོ་ཡ་སྐྱེ་བའི་དབང་པོ་ཧྲོག་གེ་རེ་ཅིག་ལངས་ཡ་ཡིན་པ། ད་དེའི་མིང་ལ་ངས་ད་གིན་ལབ་སོང་ང་དེ། དེའི་གི་མིང་ལ་དེ་སྐད་ཀྱི་མིང་ལ་ག་རེ་ཟེར་གྱི་རེད་ཟེར་ན། རོ་རྩ་ཉམས་པ་ཟེར་གྱི་རེད། རོ་རྩ་ཉམས་པ་ཟེར་གྱི་རེད། ཁོ་ན་ཚོ། རོ་རྩ་ཉམས་པ་ཟེར་གྱི་རེད། དེའི་མིང་ལ་རོ་རྩ་ཉམས་པ་ཟེར་གྱི་རེད། དེའི་མིང་ལ་རོ་རྩ་ཉམས་པ་ཟེར་གྱི་རེད། ད་གལ་སྲིད་ཁྱོད་ཚོ་ཕར་ཁྲག་རྩ་དེ་ཁྲག་རྩ་ཡོད་པ་བཟོས། ལུས་འབྲེལ་སྤུས་ཚད་ལྡན་པ་ཅིག་འོ་ཡ། ལུས་འབྲེལ། སྤུས་ཚད་ཡོད་པ་ཅིག་བྱེད་སྙིང་འདོད་པ་ཡིན་ན་ངེད་ཀྱི་སྐད་འཕྲིན་ཨང་གྲངས་འདི་སྡོམ་གནང་ཤོག་ངེད་ཀྱི་སྐད་འཕྲིན་ཨང་གྲངས་སྡོམ་གནང་ཤོག་ཨ། སྐད་འཕྲིན་ཨང་གྲངས་ནི་13322508686། 13322508666། འོ་ཡ་སྐད་འཕྲིན་ཨང་གྲངས་འདི་སྡོམ་ཤོག་ཨ། 133། སྐར་མ་1་ནང་ལ་སྡོམ་ཚར་གཅིག་ཤོག་ཨ། ཨ་ནི་ང་གཞུག་གུ་དེ་ནས་ག་རེ་ལབ་ངེས་ཡིན་ཟེར་ན་ང་ཚོ་གི་འོ་ཡ་ཅོ་ཁྱེད་ཚོ་གི་ནམ་རྒྱུན་འོ་ཡ་བྲིས་ཡ་མང་ཤོས་ལུས་འབྲེལ་བཟོ་ལྟ་ག་འདྲ་ཡིན་མེད་དེ་ལབ་ངེས་ཡིན། ད་སྔོན་ལ་ག་རེ་ཟེར་ན་ཁྲག་རྩས་ཁྲག་རྩས་ཡོད་པ་བཟོ་ངེས་ཡིན་པ་ཡིན་ན་ག་རེ་ཟེར་ན་ཁྲག་རྩས་ཁྲག་རྩས་དང་འོ་ཡ་ནམ་རྒྱུན་ཉོབ་ཏོ་འདུག་ཉོབ་ཏོ་ཆགས་ཀྱི་བསྡད་མཁན་དེ་འདྲ་འོ་ཡོད་པ་ཡིན་ན། ཁྲག་རྩས་ཡ་ག་ལེ་ག་ལེ་ཁྲག་བཏང་ཡ་ཡིན་པ་ཡིན་ན་འོ་ཡ་སྐད་འཕྲིན་ཨང་གྲངས་དེ་སྡོམ་གནང་ཤོག་ཨ། སྐད་འཕྲིན་ཨང་གྲངས་དེ་སྡོམ་གནང་ཤོག་ཨ། 13322508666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 ། སྐར་མ་1་སྤྲད་མཁན་ཡིན། སྡོམ་གནང་ཤོག་ཨ། སྐར་མ་1་སྤྲད་མཁན་ཡིན། 13322508666། 13322508666། མགྱོགས་པོ་བྱེད། སྡོམ་ཤོག་ཨ། སྐད་འཕྲིན་ཨང་གྲངས་སྡོམ་ཤོག་ཨ། 133། ད་དུང་སྐར་མ་1་འདུག་མགྱོགས་པོ་ཡིན་ད། ལྕགས་སྲེག་ཡིན་ད། 13322508666། 13322508666། 13322508666། མཐོང་འདུག་གས་ཁོ་ན་ཚོ། མགྱོགས་པོ་བྱེད། 13322508666། ད་དུང་སྐར་མ་1་འདུག་མགྱོགས་པོ་ཡིན་ད། ལྕགས་སྲེག་ཡིན་ད། ད་ནི་སྡོམ་མཁན་མི་འདུག་ག་དེ། 13322508666། 133། 225 ཀླད་ཀོར། 86 ཀླད་ཀོར་ཀླད་ཀོར། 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 འོ་ཡ། ད་གཤམ་ལ་ག་རེ་ཟེར་ན་ང་ཚོ་གཤམ་ལ་ག་རེ་ལབ་མཁན་ཡིན་ཟེར་ན་ཁོ་ན་ཚོ་གཤམ་ལ་ང་ཚོ་གི་དུས་ཚོད་ད་ག་རེ་ཟེར་ན་ང་ཚོ་གི་ཅོ་ལགས་ཁ་ཤས་ཀྱི་ལབ་ཡས་སྦྱང་འདོད་བྱེད་ཡས་ཀྱི་འོ་ཡ། འོ་ཡ། གཤམ་ལ་ང་ག་རེ་ལབ་མཁན་ཡིན་ཟེར་ན་ཁོ་ན་ཚོ། འོ་ཡ། གཤམ་ལ་ག་རེ་ལབ་མཁན་ཡིན་ཟེར་ན་ང་ཚོའི་གི་ལུས་འབྲེལ་གྱི་སྒང་ནས་ག་རེ་ཟེར་ན་ལུས་འབྲེལ། སྐྱེས་པའི་དབང་པོ་བཟོ་ལྟ། བཟོ་ལྟའི་གི་སྒང་ནས་ག་རེ་ལུས་འབྲེལ་མི་འདྲ་ག་ཚོད་དགོས་རེད་ཟེར་ན་འོ་ཡ། འོ་ཡ། དེ་ཕར་ལབ་ཤིག་ལུས་འབྲེལ་གྱི་ག་རེ་བཟོ་ལྟ་མི་གཅིག་པ་འོ་དེ་འདྲའི་ལབ་མཁན་ཡིན། ད་སྔོན་སྔོན་ལ་ག་རེ་ཟེར་ན་ཅོ་ཁྱེད་ཚོས་ག་རེ་ཟེར་ན་འོ་དེ་ང་ཨང་ཀི་666་མང་ཙམ་རྒྱོབ་ཤོག་ཨ། ཨང་ཀི་666་མང་ཙམ་རྒྱོབ་ཤོག་ཨ། འོ་ཡ། ད་ག་རེ་ཟེར་ན་ང་ཚོ་ཚར་སོང་ང་ཁོ་ན་ཚོ། དེ་གས་ཚར་སོང་ང་། ང་ཚོ་རོལ་རྩེད་མཉམ་པ་དང་དེ་གས་གང་པོ་སྦྱངས་ཚར་སོང་ང་། ད་གཞས་ཤོམ་ད། ད་ཁོ་ན་ཚོ། འོ་ཡ། ཉོག་མ་བལྟས་ཨ་ཁོ་ན་ཚོ། ཞབས་གཞས་རྒྱབ་མཁན་དང་ད་ལྟ་ཡང་། འོ་ཡ། 能看到你的这走路的那种动态和直播的那个有呀那。 འོ་ཡ། ད་ག་རེ་ཟེར་ན་ང་ཚོ་སྐྱེས་པའི་དབང་པོ་མི་འདྲ་ལ་ལུས་འབྲེལ་བཟོ་ལྟ་མི་འདྲ། འོ་ཡ། གཅིག་ལྟོས་ཨ་ཁོ་ན་ཚོ་གཟིགས་ཨ། ད་ཅོ་ཁྱེད་ཚོ་སྔོན་ལ་ང་ཨང་ཀི་666་ཅིག་རྒྱོབ་ཨ། ཅོ་ཁྱེད་ཚོ་ང་ཡང་ཨང་ཀི་666་ཅིག་རྒྱོབ་ཨ། ང་ཡ། ཅོ་ཁྱེད་ཚོ་ང་ཡ་ཨང་ཀི་666་མང་ཙམ་རྒྱོབ་ཨ། ང་དེ་ཁྱོད་ཚོ་བཟོ་ལྟ་དེ་འབྲི་མཁན་ཡིན་ད། མཐོང་འདུག་གས། འོ་ད་ལྟོས་ཨ། ལྟོས་ཨ། ད་བཟོ་ལྟ་དང་པོ་དེ་ག་རེ་ཟེར་ན་ཁོ་ན་ཚོ། འོ་ཡ། ཅོ་ཁྱེད་ཚོ་གི་བཟོ་ལྟ་དང་པོ་དེ་ག་རེ་ཟེར་ན། འོ་ཡ། ཏོག་ཙམ་བསྡད་དེ་རེད། འོ་ཡ། གནམ་ལ་ཡར་ཁ་གཏད་དེ། ཁོ་ན་ཚོ། གནམ་ལ་ཡར་ཁ་གཏད་དེ། གནམ་ལ་ཡར་ཁ་གཏད་དེ་ད་ཁོ་ན་ཚོ་གསན་ཨ། གནམ་ལ་ཁ་གཏད་དེ། ད་བཟོ་ལྟ་གཉིས་པ་དེ་ག་རེ་ཟེར་ན། འོ་ཡ། འོ་དེ། མར་གུག་གུག་བྱས་བྱས་བསྡད་དེ། ཁོ་ན་ཚོ་མར་གུག་གུག་བྱས་བྱས་བསྡད་དེ། མར་གུག་གུག་བྱས་བསྡད་དེ། ད་དེ་ག་རེ་ཟེར་ན། འོ་དེ། ད་བཟོ་ལྟ་དེ་འདྲའི་གསུམ་ཡོད་རེད་ཁོ་ན་ཚོ། ད་ག་རེ་ཟེར་ན་ང་ཚོ་ཅོ་ཁ་ཤས་ཀྱི་ལུས་འབྲེལ་བཟོ་ལྟ་ག་ཚོད་ཡོད་རེད་ཟེར་ན། ལུས་འབྲེལ་108ལོ། ལུས་འབྲེལ་གྱི་བཟོ་ལྟ་108ཡོད་རེད། ད་108སྔོན་ལ་ཕར་བཞག་བྱས་10དེ་ཤེས་ནས་ལས་ཡག་པོ་རེད་ད་ཁོ་ན་ཚོ། 10དེ་ཤེས་ནས་ལས་ཡག་པོ་རེད། 10དེ་ཤེས་ནས་ལས་ཡག་པོ་རེད་ད་ཁོ་ན་ཚོ། འོ་འདུག་སེ་བྱས་བྱས་ད་ག་རེ་ཟེར་ན། འདི་ནས་ལྟོས་ཨ་ཁོ་ན་ཚོ། ད་ལུས་འབྲེལ་དང་འདི། ཨང་ཀི་འདི་དང་པོ་དང་མཉམ་བྱས་པ་ཡོད་པས། ཅོ་ཁྱེད་ཚོ་གི་ངའི་འོག་དེ་ཨང་ཀི་ཅིག་རྒྱོབ་ཤོག་ཨ། འོ་ཡ། སྐྱེས་པའི་དབང་པོ་བཟོ་ལྟ་འདི་བྱས་པ་ཡོད་པས་ན་ཨང་ཀི་ག་ཚོད་རྒྱབ་དགོས་རེད་ཟེར་ན་ཨང་ཀི་666་ཅིག་མནན་ཤོག་ཨ། འོ་ཡ། ཅོ་ཁྱེད་ཚོ་གི་སྐྱེས་པའི་དབང་པོ་བཟོ་ལྟ་གཉིས་པ་དེ་ཡིན་པ་ཡིན་ན་ཨང་ཀི་222ཅིག་མནན་ཤོག་ཨ། འོ་ཡ། ད་ཅོ་ཁྱེད་ཚོ་གི་སྐྱེས་པའི་དབང་པོ་བཟོ་ལྟ་འོ་ཡ། འདུག་སེ་ཡར་ལངས་བསྡད་དེ་ཡིན་པ་ཡིན་ན་ཨང་ཀི་ག་ཚོད་རྒྱབ་དགོས་རེད་ཟེར་ན། ཨང་ཀི་888རྒྱབ་ཤོག་ཨ། འོ་ཡ། ད་ཁོ་ན་ཚོ་དེ་ནི་མ་ཧུ་དང་མགྱོགས་མགྱོགས་མགྱོགས་སུ་ཡིན་ད་ཁོ་ན་ཚོ་མགྱོགས་པོ་བྱེད། ཡང་མིན་ན་འདི། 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 འོ་ཡ། སོ་སོ་གི་སྐྱེས་པའི་དབང་པོ་བཟོ་ལྟ་ཡོད་རེད་པ། ཁོ་ན་ཚོ་སྐྱེས་པའི་དབང་པོ་བཟོ་ལྟ་ཡོད་རེད་མ་རེད། འོ་འདི་རྒྱབ་ཤོག་ཨ། མགྱོགས་པོ་ཡིན་ད། རྒྱོབ་ཤོག་ཨ། རེ་རེ་བྱས་ཡིན་ད། འོ་ཡ། ད་ག་རེ་ཟེར་ན་དེ་ནི་མ་ཨང་ཀི་666མནན་མཁན་འདུག་ཨ། ཅོ་ཁོང་ཚོ་ ཁ་ཤས་ཀྱིས་འདི་སླེབས་མཁན་རེད་འདུག་ག། འོ་ཡ། ཁ་ཤས་ཀྱིས་ག་རེ་ཟེར་ན། འོ་ཡ། ཨང་ཀི་2་2་2་རྒྱབ་མཁན་འདུག་ག། དེ་ཡང་ཡིན་པ་འདྲ། འོ་ཡ། ཁ་ཤས་ཀྱིས་ཨང་ཀི་ག་རེ་ཟེར་ན་8་8་8་8་རྒྱབ་ཀྱི་འདུག་ག། འོ་ཡ། ད་ཡག་པོ་བྱས་གསན་ཤོག་ཨ། ང་དེ་ནས་ལབ་མཁན་ཡིན། ལབ་མཁན་ཡིན་ཁོ་ན་ཚོ། ད་སྐྱེས་པའི་དབང་པོ་གི་བཟོ་ལྟ། འོ། དེ་ཡིན་པ་ཡིན་ན་ག་རེ་ཟེར་ན། ལུས་འབྲེལ་གྱི་བཟོ་ལྟ་ག་འདྲ་ཟེར་ན་ཁོ་ན་ཚོ། ཨ་ཅེ། འོ་ཡ། འོ་ཡ། དེ་ག་རེ་ཟེར་ན་ཨ་ཅེ་སྒང་ལ་བྱས། ཨ་ཅེ་སྒང་ལ་བྱས། འོ་ཡ། སོ་སོ་འོག་ལ། འོ་ཡ། འོ་ཡ། ཨ་ཅེ་སྒང་ལ་དང་སོ་སོ་འོག་ལ། ཨ་ཅེ་སྒང་ལ་དང་སོ་སོ་འོག་ལ། འོ་ཡ། སྐྱེས་པའི་དབང་པོ་འདི་ཡིན་པ་ཡིན་ན་ག་རེ་ཟེར་ན་ཨ་ཅེ་སྒང་ལ་དང་སོ་སོ་འོག་ལ། ད་སྐྱེས་པའི་དབང་པོ་འདི་ག་རེ་ཟེར་ན་གཙོ་གཙོ་འདི་ག་རེ། ཚོར་སྣང་འདི་ག་གེ་སླེབས་ཡོད་རེད་ཟེར་ན། ཚོར་སྣང་འདི་དེ་རྩེ་ཏོ་དེ་སླེབས་ཡོད་རེད་པ། ང་ཚོ་སྐྱེས་པའི་དབང་པོ་འདུག་སེ་ཡོད་ཟེར་ན་ཚོར་སྣང་གང་པོ་དེ་སླེབས་ཡོད་རེད་པ། ང་ཚོ་ཚོར་སྣང་གང་པོ་དེ་སླེབས་ཡོད་རེད་པ། འོ་འདུག་སེ་བྱས། ད་ག་རེ་ཟེར་ན་འདི་ཨ་ཅེ་སྒང་དང་སོ་སོ་འོག། འོ་འདུག་སེ་བྱས། ཁོ་ན་ཚོ་གསན་སོང་ང་། གསན་བྱུང་ང་། འོ་ཡ། ད་འདི་བཟོ་ལྟ་འདི་ག་རེ་ཟེར་ན། བཟོ་ལྟ་འདི་མར་འདུག་སེ་བཞག་དུས་སུ་ག། འོ་ཡ། བཟོ་ལྟ་འདི་ག་རེ་ཟེར་ན། བཟོ་ལྟ་འདི་ག་རེ། ད་སྐྱེས་པའི་དབང་པོའི་གི་བཟོ་ལྟའི་དཀྱིལ་ནས། འོ་ཡ། སྡུག་ཤོས་འདི་རེད་ད། འདི། འོ་ཡ། ཚོར་སྣང་སླེབས་ཁག་ཤོས་འདི། འོ་འདུག་སེ་རེད་ཤག། ད་ག་རེ་འདི་གི་ཚོར་སྣང་འདི་ག་གེ་སླེབས་ཡོད་རེད་ཟེར་ན། དེའི་བཟོ་ལྟ་དེ་སླེབས་ཡོད་རེད་པ། ཁོ་ན་ཚོ་མར་ནས་རྩེ་ཏོ་སྒང་སླེབས་ཡོད་རེད། འདི་མར་འགྲོ་མཁན་རེད་ཟེར་གྱི་ཡོད་རེད། ད་འདི་ག་འདྲས་བྱེད་དགོས་རེད་ཟེར་ན། འོ་ཡ། འདི་ག་འདྲས་བྱེད་དགོས་རེད་ཟེར་ན། ཨ་ཅེ། ཨ་ཅེ་འོག། འོ་ཡ། ཨ་ཅེ་འོག་དང་སོ་སོ་སྒང་། ཕོ། མོ། འོ་ཡ། འདི་ག་རེ་ཟེར་ན་སོ་སོ་སྒང་དང་ཨ་ཅེ་འོག། འོ་ཡ། ལུས་འབྲེལ་འདི། འོ་ཡ། སོ་སོ་སྒང་དང་ཨ་ཅེ་འོག་ལ་དེ། འོ་ཡ། ཁོ་ན་ཚོ། ད་འདི་ག་རེ་ཟེར་ན་མར་ཉོབ་ཏོ་ཆགས་ཀྱི་བཀུག་བསྡད་རྒྱུ་དེ་ག་རེ་ཟེར་ན། འོ་ཡ། སོ་སོ་སྒང་དང་ཨ་ཅེ་འོག། འོ་འདུག་སེ་བྱས། ད་ག་རེ་ཟེར་ན་ང་ཚོ་བཟོ་ལྟ། འོ་ཡ། འདི། བཟོ་ལྟ་གསུམ་པ་འདི་ག་རེ་ཟེར་ན། བཟོ་ལྟ་གསུམ་པ་འདི་འདུག་བསྡད་རྒྱུ་ཟེར་བ། འདི་ག་རེ་ཟེར་ན། འོ་ཡ། ཨ་ཅེ་གི་རྐུབ་ནང་ལོགས་ལ་རྒྱབ་ལོགས་ནས་ང་ཚོ་འདུག་སེ་བྱེད་ཀྱི་རེད་པ། རྒྱབ་ལོགས་ནས། འོ་ཡ། རྒྱབ་ལོགས་ནས་བྱས་ཏེ་ག་རེ་ཟེར་ན། ཚོར་སྣང་དེ་ཡག་ཤོས་དེ་སླེབས་ཀྱི་ཡོད་རེད། ད་ཨ་ཅེ་རྐུབ་འདུག་སེ་ཡིན་པ་ཡིན་ན་སོ་སོ་དེ་ནས་འདུག་སེ། འོ་ཡ། ཨ་ཅེ་རྐུབ་འདུག་སེ་ཡོད་རེད་པ། འོ་ཡ། ཨ་ཅེ་རྐུབ་འདུག། ད་ག་རེ་ཟེར་ན་དེ་བྱེད་དུས་ཙམ་པ་ཨ་ཅེ་གི་རྐུབ་ཡས་མཐོང་། ཨ་ཅེའི་འོ་མ་ཡས་མཐོང་བྱས་བྱས་ག་རེ་ཟེར་ན་ད། འོ་དེ། འོ་འདུག་སེ་བྱས་བྱས་ཨ་ཅེ་རྐུབ་ནང་ལ་བླུགས་རེད་པ། འོ་འདུག་སེ་བྱས་བྱས་ཨ་ཅེ་རྐུབ་ཡས་མཐོང་འོ་མ་ཡས་མཐོང་བྱས་ཚོར་སྣང་ཡག་ཤོས་ཅིག་སླེབས་ཀྱི་ཡོད་རེད། ཁོ་ན་ཚོ་ཚོར་སྣང་ཡག་ཤོས་ཅིག་སླེབས་ཀྱི་ཡོད་རེད། ད་ག་རེ་ཟེར་ན་ང་ཚོ་གི་ལུས་འབྲེལ་གྱི་བཟོ་ལྟ་དེ་འདྲས་ཞིག་ལབ་སོང་ང་། ཁོ་ན་ཚོ། འོ་ཡ། ཡར་ལྟེབ་དང་། འོ་ཡར་ལྟེབ་ཅིག་དང་། འོ་ཡ། མར་སྒུར་བ་ཅིག། འོ་ཡ། ཡང་ན་ཡར་ལངས་པ་ཅིག། འོ་འདུག་འདི་སྐད་གསུམ་ལབ་སོང་ང་། ཁོ་ན་ཚོ་འདི་སྐད་གསུམ། འོ་ཡ། ད་ཅོ་ཁ་ཤས་ཀྱིས། འོ་ཡ། ལུས་འབྲེལ་བཟོ་ལྟ་འདི་དང་འདི་དང་འདི་དང་གང་ག་ལོག་གི། འོ་ཡ། གཅིག་པ་མི་གཅིག་པ་གང་ག་ལོག་གི་ཁུ་བྱས་སོང་ང་། ཁོ་ན་ཚོ་མི་གཅིག་པ་གང་ག་ལོག་གི་ཁུ་བྱས་སོང་ང་། ད་ང་ཚོ་གཙོ་གཙོ་དེ་ག་རེ་ཟེར་ན། ཅོ་ཁྱེད་ཚོ་ལུས་འབྲེལ་གྱི་བཟོ་ལྟ་བརྒྱ་ཆ། འོ། བརྒྱ་ཆ་8་གིས་ག་རེ་ལུས་འབྲེལ་གྱི་བཟོ་ལྟ་ཕྱོགས་བསྡུས་ཤེས་དགོས་རེད། ད་གཙོ་གཙོ་དེ་ག་རེ་ཤེས་དགོས་མ་རེད་ཟེར་ན། འོ་ཡ། གཙོ་གཙོ་དེ་ག་རེ་ཟེར་ན། དུས་ཚོད་དེ་ཏག་ཏག་བསྡད་དགོས་མ་རེད། ཁོ་ན་ཚོ་དུས་ཚོད་དེ་ཏག་ཏག་བསྡད་དགོས་མ་རེད། ད་ཅོ་ཁ་ཤས་ཀྱིས་ག་རེ་ཟེར་ན། དེའི་སྒང་དེ་ཚོར་སྣང་དེ་ཡག་ཤོས་སླེབས་དགོས་ར་འདུག། ད་ང་ཚོ་སྐྱེས་པའི་དབང་པོ་གི་དེའི་སྒང་དེ་ཚོར་སྣང་ཡག་ཤོས་དེ་དེ་སླེབས་དགོས་ར། འོ་ཡ། ལམ་སེང་ཁོ་རང་ཁྱེའུ་སུ་ཤོད་མཁན་དེ་འདྲ་ཡོད་རེད། ཁོ་ན་ཚོ་ཁམས་དཀར་ལམ་སེང་ཁྱེའུ་སུ་ཤོད་མཁན་དེ་འདྲ་ཡོད་རེད། ད་གོ་ཨ། ཁོ་ན་ཚོ་བཟོ་ལྟ་ཐེབས་ཟིན་ལབ་སོང་ང་། ང་ཚོ་དེ། འོ་ཡ། འོ་ཡ། ད་ལུས་འབྲེལ་གྱི་བཟོ་ལྟ་འདྲ་མིན་སྣ་ཚོགས་ཤེས་ཀྱི་རེད་པ། ད་ཁོ་ན་ཚོ། འོ་ཡ། ཅོ་ཁྱེད་ཚོ་ངས་ད་གིན་སྐད་ཆ་ཅིག་དྲིས་པ་ཡིན། འོ་ཡ། ད་དུང་གོང་ནས་ཅིག་དྲི་མཁན་ཡིན། ང་ཚོ་འཛམ་བུ་གླིང་ནང་ལོགས་ལ་ལུས་འབྲེལ་གྱི་བཟོ་ལྟ་ག་ཚོད་ཡོད་རེད། འོ་དེ་ཨང་ཀི་ཅིག་སྐྱོན་གནང་ཤོག་ཨ། གཅིག་ཡིན་ན་གཅིག། གཉིས་ཡིན་ན་གཉིས། 20་ཡིན་ན་20། 30་ཡིན་ན་30། འོ་ཡ། ཅིག་སྐྱོན་གནང་ཤོག་ཨ། འོ་ཡ། ད་ག་རེ་ཟེར་ན་འདི་ནི་མ་ག་ཚོད་ཡོད་རེད་ཟེར་ན། འོ་ཡ། ལུས་འབྲེལ་གྱི་བཟོ་ལྟ་ག་ཚོད་འདུག་ཟེར་ན། འོ་ཡ། ལུས་འབྲེལ་བཟོ་ལྟ་20་བྱས་པའི་འདུག་ཡ། 30་བྱས་པའི་འདི་ནི་མ་གང་ག་ལོག་གི་འོ་རྒྱོབ་ཤོག་ཨ། ཨང་ཀི་རྒྱོབ་ཤོག་ཨ། འོ་ཡ། ག་ཚོད་ཡོད་རེད་ཟེར་ན། ལུས་འབྲེལ་གྱི་བཟོ་ལྟ་108་ཟེར་ནས་ད་གིན་ལབ་སོང་ང་། དེའི་ནང་ལོགས་ནས་10་ཤེས་ན་ལས་ཡག་པོ་རེད། 10་ཤེས་ན་ཡག་པོ་རེད། འོ་ཡ། ད་ག་རེ་ཟེར་ན་ལུས་འབྲེལ་གྱི་བཟོ་ལྟ་དེ་ཏག་ཏག་རེད་ཟེར་ཏེ། ལུས་འབྲེལ་གྱི་བཟོ་ལྟ་རེད་ཟེར་ཏག་ཏག་བསྡད་དགོས་རེད་ལ། ལུས་འབྲེལ་གྱི་ག་རེ་བཟོ་ལྟ་དེ་སྤྱོད་མཁན་ཚོ་གི་འགག་སྒོ་ལོག་གི་ཧ་གོ་གི་རེད། ག་འདྲ་ཡིན་མིན་དེ་ཧ་གོ་གི་རེད། ཡིན་ནའི་ལས་ཁོ་རང་ཚོ་ཡིན་ནའི་ལས་ཅོག་ཁ་ཤས་ག་རེ་ཟེར་ན། འོ་ཡ་ཚོར་སྣང་ཡག་ཤོས་ཅིག་སླེབས་རྗེས་ལམ་སེང་ལམ་སེང་འོ་ཡ་ཤོད་འགྲོ་གི་རེད། སྐར་མ་1། འོ་ཡ། ཡང་མིན་ན་སྐར་མ་2ནང་ལོགས་ལ་འོ་ཡ་ཐིའུ་ཐིའུ་ཐིའུ་ཟེར་བྱས་རྗེས་ཁམས་དཀར་དེ་འོ་ཡ་ཁམས་དཀར་དེ་ཤོད་འགྲོ་གི་རེད་ཁོ་རང་ཚོ། ཁམས་དཀར་དེ་ཤོད་འགྲོ་གི་རེད། ཁོ་རང་ཚོ་ཁམས་དཀར་དེ་ཐིའུ་ཐིའུ་ཤོད་འགྲོ་གི་རེད། ཨ་ཅེའི་གྲོད་ཁོག་སྒང་ལ་ཡིན་ནའི་རེད། ཡང་མིན་ན་ཨ་ཅེའི་རྐུབ་སྒང་ལ་ཡིན་ནའི་རེད། འོ་ཡ་ཤོད་འགྲོ་གི་རེད། ཡང་མིན་ན་ཨ་ཅེ་གི་སྲང་ལམ་ནང་ལ་ཡིན་ནའི་ཤོད་འགྲོ་གི་རེད། ད་གཙོ་གཙོ་དེ་ག་རེ་ཟེར་ན་ཅོག་ཁྱེད་ཚོ་གི་དུས་ཚོད་དེ་འོ་ཡ་དུས་ཚོད་རིང་ཐུང་དེ་འོ་ཡ་ཁ་ཤས་སྐར་མ་1ཁ་ཤས་སྐར་མ་2འོ་ཡ། ད་ག་རེ་ཟེར་ན། ཅོག་ཁྱེད་ཚོ་ནམ་རྒྱུན་འོ་ཡ། དགོང་དག་གཅིག་ནང་ལོགས་ལ་འོ་ཡ་ཐེངས་མ་གསུམ། ཡང་མིན་ན་ཐེངས་མ་གཉིས། ཡང་མིན་ན་ཐེངས་མ་1། འོ་ཐེངས་མ་གསུམ་ནང་ལོགས་ལ་སྐར་མ་15། ཡང་མིན་ན་ཐེངས་མ་གཉིས་ནང་ལོགས་ལ་སྐར་མ་20། ཡང་མིན་ན་ཐེངས་མ་གཅིག་ནང་ལོགས་ལ་སྐར་མ་20ཡན་བྱས་པ་དེ་འདྲ་བཟོ་སྙིང་འདོད་པ་དང་འོ་ཡ། དུས་ཚོད་རིང་བཏང་སྙིང་འདོད་པ་དེ་འདྲ་ཡོད་པ་ཡིན་ན་འོ་ཡ་དུས་ཚོད་རིང་བཏང་སྙིང་འདོད་པ་དེ་འདྲ་ཡོད་པ་ཡིན་ན་འོ་ཡ། ཨང་ཀི། 6 6 6 6 ཟེར་མཉམ་ཤོག་ཨ། འོ་ཡ། དུས་ཚོད་རིང་བཏང་སྙིང་འདོད་པའི་ཅོག་ལ་དེ་འདྲ་གི་གང་ག་ལོག་གི་ང་ཡ་ཨང་ཀི་6 6 6 6 ཅིག་མཉམ་གནང་ཤོག་ཨ། དུས་ཚོད་རིང་བཏང་སྙིང་འདོད་པའི་ཅོག་ལ་དེ་འདྲ་གི་ང་ཡ་ཨང་ཀི་6 6 6 6 ཅིག་མཉམ་གནང་ཤོག་ཨ། མགྱོགས་པོ་བྱེད། ཨང་ཀི་6 6 6 མཉམ་གནང་ཤོག་ཨ། འོ་ཡ། ཨང་ཀི་6 6 6 6 6 ཟེར་མཉམ་གནང་ཤོག་ཨ། ཨང་ཀི་6 6 6 6 ཟེར་མཉམ་གནང་ཤོག་ཨ། འོ་ཡ། འོ་ཡ། མི་གཅིག་བྱས། མི་གཅིག་བྱས། དོན་དག་ཡོད་པས་ཁོ་རང་ཚོ། དོན་དག་ཡོད་པས། དོན་དག་ཡོད་པས། མི་གཅིག་སླེབས་འདུག་ཨ། འོ་ཡ། མི་གཅིག་སླེབས་འདུག་ཨ། མགྱོགས་པོ་ཡིན་ད། འོ་ཡ། ད་དུས་ཚོད་རིང་བཏང་སྐར་མ་15 སྐར་མ་20བཟོ་སྙིང་འདོད་པའི་ཅོག་ལ་དེ་གས་ཀྱི་ང་ཡ་ཨང་ཀི་6 6 6 6 6 ཅིག་མཉམ་གནང་ཤོག་ཨ། ཨང་ཀི་6 6 6 6 ཅིག་མཉམ་གནང་ཤོག་ཨ། ཨང་ཀི་6 6 6 6 ཅིག་མཉམ་གནང་ཤོག་ཨ། འོ་ཡ། ཨང་ཀི་6 6 6 ཅིག་མཉམ་གནང་ཤོག་ཨ། ད་ག་རེ་ཟེར་ན་ཅོག་ཁྱེད་ཚོ་ནམ་རྒྱུན་ལུས་འབྲེལ་གྱི་བཟོ་ལྟ་གང་ག་ཤེས་ཀྱི་ཡོད་རེད། འོ་ཡ། རྒྱབ་ལོགས་རྐུབ་ཀྱི་སྒང་ལ་བླུག་ཡས་ཤེས་ཀྱི་ཡོད་རེད་ལ། ཨ་ཅེ་གི་སྲང་ལམ་ནང་ལ་བླུག་ཡས་ཤེས་ཀྱི་ཡོད་རེད། ཡང་མིན་ན་ག་རེ་ཟེར་ན་ཨ་ཅེ་ཡ་ག་རེ་ཟེར་ན་སོ་སོ་མར་ཉལ་ཏེ་སོ་སོ་མར་ཉལ་ཏེ་ཨ་ཅེ་སྒང་ལ་འཛེག་ཡས་ཡས་ཤེས་ཀྱི་ཡོད་རེད། གང་ག་ལ་ཤེས་ཀྱི་ཡོད་རེད། ཡིན་ནའི་ལས་དུས་ཚོད་ཏག་ཏག་མ་བསྡད་མིན་ན་ག་རེ་ཟེར་ན་ལམ་སེང་ལམ་སེང་ཤོད་འགྲོ་གི་འདུག་འོ་ཡ། དེ་སྤུས་ཚད་ལྡན་པའི་ལུས་འབྲེལ་ཅིག་ཏག་ཏག་དེ་ཡོང་གི་མ་རེད་པ། འོ་ཡ། ད་གལ་སྲིད་ཁྱོད་ཚོ་ག་རེ་ཟེར་ན་དགོང་དག་གཅིག་ནང་ལོགས་ལ་ཐེངས་མ་གསུམ་བྱས་བྱས་ག་རེ་ཐེངས་མ་གསུམ་བྱས་བྱས་ཐེངས་མ་གསུམ་གྱི་ནང་ལོགས་ལ་སྐར་མ་15འགོར་སྙིང་འདོད་པ་དང་ཡང་མིན་ན་ག་རེ་ཟེར་ན་ཁོ་ན་ཚོ་དེ་ང་ཚོའི་གི་ག་རེ་ཟེར་ན་འོ་ཡ་ཐབས་ཤེས་ཆུང་ཆུང་ཅིག་འོ་ཡ་དུས་ཚོད་རིང་བཏང་ཡག་གི་ཐབས་ཤེས་ཆུང་ཆུང་ཅིག་སྦྱང་འདོད་ཡོད་པ་དང་དེ་འདྲའི་འོ་ཡ། དུས་ཚོད་རིང་བཏང་སྙིང་འདོད་པ་དེ་འདྲ་ཡོད་མིན་ན་ངས་གི་ག་རེ་ཟེར་ན་འོ་དེ་ཨང་ཀི་6 6 6 ཞིག་མནན་ཤོག་ཨ། ཨང་ཀི་6 6 6 ཞིག་མནན་གནང་ཤོག་ཨ། མགྱོགས་པོ་བྱེད། ཨང་ཀི་6 6 6 ཞིག་མནན་གནང་ཤོག་ཨ། སྐར་མ་15ནས་20བཟོ་སྙིང་བྲོད་པ་དོན་དག་དུས་ཚོད་རིང་བཏང་གི་ཐབས་ཤེས་ཆུང་ཆུང་ཞིག་མ་ལབ་གི་འདུག་དེ་མ་ལབ། འདི་ནས་དེ་ལབ་བྱས་ཚར་ན་ཨ་ནི་ང་ཚོ་གྲོགས་པོ་ཚོ་ན་མི་ཨོ་ཙི་མ་ཟ་འདུག་བ། མོ་རང་གི་བཤད་ཆོག་གི་བཤད་ཆོག་ང་། བཤད་ཆོག་ང་། ཙེམ་ཙེ་ཁོང་ཚོ་ད་ཁོང་ལ་ག་རེ་ཟེར་ན་ཨང་ཀི་6 6 མནན་ཤོག་ཨ། ད་ག་རེ་ཟེར་ན་མི་མང་པོ་མ་ཟ་འགྲོ་འདུག་ཨ། ཡང་ཉོབ་བྱས་དེ་བར་ཅོག་ཁ་ཤས་ཤིག་ངས་གི་ཞབས་གཞས་ཤིག་རྒྱབ་ཉན་ཡིན་ཟེར་མ་བོད་གཞས་བྱུང་ནས། ཙེ་ཙེ་ཙེ། ཁྱེད་མ་རེད་ཅོག་ཆང་པ། ཨོ་ཡ། ད་ང་ཚོ་ལྟོས་ཨ། ད་ག་རེ་ཟེར་ན་ང་ཚོ་གི་དེ་ག་རེ་སྐར་མ་15 སྐར་མ་20བཏང་སྙིང་འདོད་པ་དང་ཡང་མིན་ན་ཐབས་ཤེས་སྦྱང་སྙིང་འདོད་པ་དེ་འདྲ་གི་གང་ག་ལོག་གི་ཨང་ཀི་6 6 6 ཞིག་མནན་གནང་ཤོག་ཨ། ཨང་ཀི་6 6 6 ཞིག་མནན་གནང་ཤོག་ཨ། ཨོ་ཡ། མི་གཅིག་བྱས། ཨང་ཀི་6 6 6 མནན་ཤོག་ཨ། ཨང་ཀི་6 6 6 མི་གཅིག་རང་གཅིག་ཡོད་མ་ཤོག་མ་རེད། མི་གཅིག་བྱས། ཨོ་ཡ། དེ་གས་ཕར་ཚར་ཚར་ན་ཨ་ནི་མོ་རང་གི་བཤད་ཆོག་གི་རེད་ཨ། ཁྱོད་ཚོ་མགྱོགས་སུ་ད། དུས་ཚོད་རིང་བཏང་སྙིང་བྲོད་ཐབས་ཤེས་དེ་ལབ་ཚར་དུས་ཨ་མོ་རང་གི་བཤད་ཆོག་གི་རེད། ཁྱོད་ཚོ་མགྱོགས་སུ་པ། སྡོམ་དགོས་ཡ་དེ་གས་སྡོམ། དུས་ཚོད་རིང་བཏང་དགོས་ཡ་དེ་གས་དེ་པ་བཏང་། ཡིན་ད་ཡ། མི་གཅིག་རང་གཅིག་ཨང་ཀི་6 6 6 མི་གཉིས་བྱས་ཡ། མི་གཉིས་མི་གཉིས། མི་གཉིས་བྱས་མི་གཉིས། མི་གཉིས་མི་གཉིས་མི་གཉིས་མི་ཤོར་མ་རེད། མི་གཉིས་མི་ཤོར་མ་རེད། མགྱོགས་པོ་བྱེད། ཨང་ཀི་6 6 6 མནན་ཤོག་ཨ། འོ་ད་ང་ཚོ་མི་གཉིས་མེད་མ་གཞི་མེད་ཟེར་ག་ཚད་མ་གཞི་སེམས་ནང་ལོགས་ལ་མང་ཆེ་ཤོས་དུས་ཚོད་རིང་བཏང་སྙིང་བྲོད་དོན་དུ་ཐབས་ཤེས་ལས་བཤད་སྙིང་བྲོད་ཡོད་རེད་པ། འདྲ་ཡིན་ད། ད་སྐར་མ་15་20དེ་ཡིན་ན་བཟོ་འོས་ན་ཡིན་གཅིག་མིན་གཅིག་ཐད་ཀར་ཁྱོད་ཚོ་སྐད་འཕྲིན་ནང་ང་འབྲེལ་བ་གནང་ཤོག་དེ་ནས་ཐབས་ཤེས་དེ་ཡིན་ན་ངས་ཐེབས་ཐོག་ནང་ལབ་དགོས་ཨ། འོ་ཐེབས་ཐོག་ནང་ལབ་ཡ་ཡིན་ད། རེད་པ། ང་ཚོ་མི་མང་པོ་ཞིག་ཐབས་ཤེས་བཤད་སྙིང་བྲོད་འདུག་ཨ། དེ་ཐབས་ཤེས་བཤད་སྙིང་བྲོད་འདུག་ད་ཐེབས་ཐོག་ནང་ལ་ལབ་ཉན་ཡིན་ད། ཁོ་ན་ཚོ་ཐེབས་ཐོག་ནང་ལ་ལབ་ཉན་ཡིན་ད། སྔོན་ལ་ངས་ཀྱི་ག་རེ་ཟེར་ན། སྐད་འཕྲིན་ཨང་གྲངས་དེ་སྡོམ་ཤོག་ཨ། སྐད་འཕྲིན་ཨང་གྲངས་དེ། སྐད་འཕྲིན་དེ་སྡོམ་ནི་ཁྱེད་རང་སྐར་མ་15ནས་20བཟོ་རོགས་ཤོག་ཨ། སྐར་མ་15ནས་20། སྐད་འཕྲིན་ཨང་གྲངས་133213225086ཀོར། འོ་སྐད་འཕྲིན་དེ་ཡང་སྡོམ་ཤོག་ཨ། སྐད་འཕྲིན་དེ་སྡོམ་ན་སྐར་མ་15ནས་20བཟོ་རོགས་ཤོག་ཨ། འོ་ཡ། ནས་སྐད་འཕྲིན་སྡོམ་ཚར་ན་ཨང་ཀི་དང་པོ་ཞིག་མནན་ཤོག་ཨ། ཨ་ནི་ང་ཚོ་ག་རེ་དུས་ཚོད་རིང་བཏང་གི་ཐབས་ཤེས་དེ་མུ་མཐུད་ལབ་ཉན་དང་མཛུབ་གུ་གཉིས་ཀྱིས་ཁྱེད་རང་དུས་ཚོད་རིང་བཏང་ཡོད་རེད་ཨ། འོ་ཡ། མགྱོགས་པོ་བྱེད། སྐད་འཕྲིན་ཨང་གྲངས་སྡོམ་ཤོག་ཨ། སྐད་འཕྲིན་ཨང་གྲངས་ནི་1332250086། 1332250086། 1332250086། རྟག་པར་ཞིག་ལུས་འབྲེལ་ཞུ་དུས། ཙམ་པ་ཨ་ཅེ་དང་དགོང་དག་ཁོ་མིའུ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 ་སྐད་རྒྱབ་འདུག་ཡ་འདྲེ། དགོས་སྙིང་བྲོད་ན་སྐད་འཕྲིན་ཡང་གཏོང་ཤོག་ཨ། ཨོ་ཡ། སྐད་འཕྲིན་ཨང་གྲངས། 133225098600། 133225098600། བས་ཨ་ཅེ་ཁ་ཤས་པས་བུ་ཆུ་སྡུག་ཅག་རེད་འདི་ན་ཞིག་མུ་མུ་སྐད་རྒྱབ་འདུག་དེ་ནས་ཕ་སྐད་ཡག་ཅིག་ཡག་པོ་ཅིག་ཟེར་བ་ཡ་འདྲ་ཅིག་བཟོས་ལ། ཨ་ནི་ད་ཁྱོད་ཚོ་དོན་དག་མུ་མཐུད་ནས་ང་ཚོ་མི་ལྔ་གི་སྐད་ཆ་འདོམས་ཚར་ན་ཨ་ནི་ང་ཚོ་དུས་ཚོད་རིང་བཏང་གི་ཐབས་ཤེས་དེ་ལས་མ། འོ་མཉམ་སྤྱོད་བྱེད་ཉན་ད་ཡ་བརྙན་ནང་མ་ང་ཚོ་དུས་ཚོད་རིང་བཏང་ཉིན་གྲོན་མགྱོགས་ཀྱི་མི་ལྔ་མགྱོགས་ཟེར་ཡ་འདོམས་ན་ཨ། འདོམས་ཚར་ན། འདོམས་ཚར་ན་ཨང་ཀི་དང་པོ་གཡུག་ཤོག་ཨ། སྐད་ཆ་ཨང་གྲངས། 133225096000། 133225096000། 133225096000། འོ་ཡ། ད་ང་ཚོ་མི་ལྔ་དེ་གི་འདོམས་ཚར་སོང་ང་། ད་ང་ཚོ་མུ་མཐུད་ནས་ག་རེ་ལབ་ཉན་ཡིན་ཟེར་ན་དུས་ཚོད་རིང་བཏང་གི་དེ་ཐབས་ཤེས་ཆུང་ཆུང་། འོ་ཡ་མཛུབ་གུ་གཉིས་ཀྱིས་ཁྱེད་རང་དུས་ཚོད་རིང་བཏང་ཡོད་རེད་ཨ། ད་འདི་ང་རང་གི་ནག་པང་ང་མི་ཁྲིད་ཀྱི་དེ་ལས་འདི་ཅ་ལག་འདི་གས་བེད་སྤྱོད་དང་། འོ་རེད། ཅ་ལག་འདི་ཁྱོད་ཚོའི་ཁྱེད་རང་མོ་འདྲ་སེ་འདུག་བ་དེ་དུས་ད་དེ། འོ་ཡ། འོ་ཡ། ད་དེ་ག་རེ་ཟེར་ཁྱོད་ཚོའི་གི་གང་སྒོང་རྡོག་གཉིས་བྱས། དེ་ག་རེ་ཟེར་ཁྱོད་ཚོའི་གི་སྐྱེས་པའི་དབང་པོ་གི་རྩེབ་ཏུ་དུར་བ། འོ་ཡ། ད་ཁོང་ཚོ་ལྟོས་ཨ། ད་ཐབས་ཤེས་དང་པོ་དེ་ག་འདྲ་རེད་ཟེར་ན་ཁོ་ན་ཚོ་དེ་སོ་སོའི་གི་སྐྱེས་པའི་དབང་པོ་དེ་ཨ་ཅེའི་སྲང་ལམ་ནང་ལ་ལོ། འོ་ཡ་དེའུ་དེའུ་དེའུ་རྒྱུག་གི་རེད་པ། འོ་ཡ། རྒྱུག་ཚར་བྱས། འོ་ཡ་ཐེངས་མ་ཁ་ཤས་དཀྲུག་དཀྲུག་བཏང་ཚར་བྱས། འོ་ཡ་ད་ཁམས་ཁ་དོན་རྩིས་བྱེད་ཀྱི་བསམ་བསམ་བྱས། འོ་དེ་མི་འདུག་ཁམས་ཁ་དོན་རྩིས་བྱེད་ཀྱི་བསམ་གྱི་རེད་པ། འོ་དེ་ནས་མར་ག་ལེ་ག་ལེ་འདུག་སེ་བཏོན་བྱས་སོ་སོའི་གི་སྐྱེས་པའི་དབང་པོ་གི་རྩེབ་ཏུ་དང་འོ་ཡ་པགས་པའི་གི་གུང་དེ་ནས་ཏིག་ཙམ་ཞིག་མནན་བྱས། འོ་ཡ་མེའོ་ག་ཚོད་བསྡད་དགོས་རེད་ཟེར་ན་མེའོ་གཅིག་གཉིས་གསུམ་ཡང་གློད་བྱས། ཡང་མགོ་ནས་གཅིག་གཉིས་གསུམ་གློད། ཡང་མིན་ན་མགོ་ནས་གཅིག་གཉིས་གསུམ། ཡང་མགོ་ནས་གཅིག་གཉིས་གསུམ་བྱས་བྱས། འོ་འདྲ་བྱས་བྱས་ཨ་ནི་ང་ཚོ། འོ་ཡ་ཁྱེད་རང་ཚོར་སྣང་མེད་པའི་བར་དུ་བྱ་བ་རེད་གོ་སོང་ཨ། འོ་ཡ། ཨ་དེ་ནས་མུ་མཐུད་ནས་ལུས་འབྲེལ་བྱས། འོ་ཡ། ད་ཡང་ག་རེ་ཉི་མ་གཅིག་ཡང་དུས་ཚོད་གཏོང་གཏོང་བྱེད་དུས་ཙམ་པ་ཐབས་ཤེས་གཉིས་པ་དེ་མར་ལབ་ཉན་ད། འོ་ཡ་ཐབས་ཤེས་གཉིས་པ་དེ་ནི་ད་གིན་ནེམ་སའི་ས་ཆ་དེ་གི། འོ་ཡ་དེ་རེད་ཨ། ནེམ་སའི་གི་ས་ཆ་དེ་ནས་འདུག་སེ་འཇུས་བྱས་ག་རེ་བྱེད་དགོས་རེད་ཟེར་ན། ཅིག་ག་ལེ་ག་ལེ་ལ་ཁོ་ན་ཚོ་ཤུགས་ཆེན་པོ་མ་བྱ། སྐྱེས་པའི་དབང་པོ་གོག་ཏུ་བུར་ཡོང་ང་། ལག་པ་དེ་སྐོར་རྒྱོབ། འོ་ཡ། ལག་པས་གི་ག་ལེ་ག་ལེ་ལ་གཅིག་གཉིས་གསུམ་བཞི། འོ་ཡ་ག་ཚད་ཡ་འདྲ་བྱ་འོ་རེད་ཟེར་ན་ཁྱེད་རང་ཡང་ཚོར་སྣང་ཅིག་མེད་མེད་བར་དུ། འོ་ཡ་འོ་འདྲ་བྱས་ན་ཨ། དེས་ན་ང་ཚོ་དུས་ཚོད་རིང་བཏང་ཡག་གི་ཐབས་ཤེས་གཉིས་ཡིན། ད་ཁོ་ན་ཚོ་ཐབས་ཤེས་དེ་འོ་འདྲ་ཡིན་ཨ། ད་ང་ཚོ་གཤམ་ལ་ག་རེ་ཡིན་ཟེར་ན་ང་ཚོ་མི་ཡང་མང་ཆེ་མར་ཕྱིན་ཚར་འདུག་ཨ། ད་ང་ཚོ་དེའི་ཆེད་དུ་ང་ཚོ་གྲུ་པོ་གི་གྲུ་པོ་གི། འོ་ཡ་གྲུ་པོ་གི་དེ་ཞབས་བྲོ་སི་སི་ཅིག་མར་འཆམ་ཡག་ཡིན་ཨ། ཨ་ནི་ང་ཚོ་གྲུ་པོ་ཅན་ནང་ལོགས་ལ་འོ་ཡ་ཞབས་བྲོ་བཏང་སྙིང་བྲོད་མགྱོགས་ཞབས་བྲོ། ཨ་འདྲས་ག་རེ་བོད་རིགས་ཀྱི་ཞབས་བྲོ་བཏང་གི་ཡོད་ཡང་ན། འོ་ཡ་རྒྱ་གི་ཨ་འདྲས་ཀྱི་གཞས་ཨ་འདྲས་བྱུང་གི་འདུག་དེང་དེང་སྐུབ་ཡོད་ཡ་འདྲས། འོ་ཡ་འདི་བཏང་སྙིང་བྲོད་དོ། འོ་ཡ་བོད་རིགས་ཀྱི་གཞས་འདི་བཏང་སྙིང་བྲོད་ན་ཨང་ཀི་དང་པོ་ནེམ་ཤོག་ཨ། བོད་པའི་གཞས་འདི་བཏང་སྙིང་བྲོད་ན་ཨང་ཀི་དང་པོ་བྱས། རྒྱ་ར་ག་ད་ག་ཡ་ད། འོ་ཡ། རྒྱ་གི་འདྲས་རྒྱ་རིགས་གླུ་འདོན་གྱི་འདྲས་གཞས་བཏང་སྙིང་བྲོད་ན་ཨང་ཀི་གཉིས་པ་ནེམ་ཤོག་ཨ། ཡ་ཅི་མ་ནེམ་ན་ད། བོད་རིགས་གླུ་འདོན་གྱི་གཞས་འདི་བཏང་སྙིང་བྲོད་ན་ཨང་ཀི་དང་པོ་བྱས། རྒྱ་མིའི་གི་གཞས་འདྲས་བཏང་སྙིང་བྲོད་ན་འོ་ཡ་ཨང་ཀི་གཉིས་པ་ནེམ་ཤོག་ཨ། ད་བཏང་མཁན་མེད་པ་འདྲ། ནེམ་ཤོག་ནེམ་ཤོག་ཨ་ནེམ་ཤོག་རང་གཞས་གྲ་སྒྲིག་བྱས་ཤོག་ཨ། རྒྱ་མིའི་གཞས་འདི་གྲ་སྒྲིག་བྱེད་ད། ང་རྒྱ་མི་འདི་བཏང་སྙིང་བྲོད་ཡོད་ཨ། ཁོ་ན་ཚོ་གཞས་དེ་སོ་ཧོར་ཆོང་གུར་ད། འོ་ཡ་ཞབས་བྲོ་བཏང་སྙིང་བྲོད་ན་ཨང་ཀི་གཉིས་པ་ནེམ་ཤོག་ཨ། ང་ཚོ་གྲུ་པོ་ཅན་ནང་ལོགས་མོ་རང་གཞས་ཆོང་གུ་རེད་ཨ། བཏང་སྙིང་བྲོད་ན་ཨང་ཀི་གཉིས་པ་ནེམ། སི་སི་ཆོང་། ཨ་ཇོ་ཆང་བྱས་ར། ཨ་ནི་ཆབ་ཏོ་བྱས། ང་ཚོ་མགོ་ནས་མཇུག་བར་དུ་མུ་མཐུད་ནས་ཡང་ཡང་བསྐྱར་ཞིག་ལབ་ཨ། གཉིས་པ་ཨེ་དེ་དེ། དེ་དེ་ད་ཡང་ཡོད་དེ་ཡེ་ལ། དེ་མིན་གཞས་ཆོང་གུ་སུ་དུ་བསམ་པ་ལམ་སང་གཉིས་པ་གཉིས་པ་གཉིས་པ་ཟ་ཞིག་དོ། ལོ་ཡ་ད་ངས་ཁ་པར་དེ་ཡ་ཐོ་སུ་བཞག་ཨ་ནི་ཁྱོད་ཚོ་ལྟོས་ཨ། འོ་ཡ། ཁ་པར་དེ་ཐོ་བཟོས་བཞག་ད་ཞབས་བྲོ་རྒྱབ་ཉེན་ད་ཁོ་ན་ཚོ། འོ་ཡ་ཨམ་ན་ཨ་ཀི་ཁྲུ་ཁྲུ་མ་སུ་ནེམ་ཤོག་ཨ། ནེམ་ཤོག་ང་རྒྱབ་ཉེན་ད་ཡང་ཁོ་ན་ཚོ་ངས་ངའི་ཞབས་བྲོ་ལྟ་བ་དངུལ་སྒོར་ད། འོ་ཡ། ཉེ་ལ་ཨང་ཀི་666ཡིན་ནའི་འདྲ། ཨང་ཀི་222ཡིན་ན་འདྲ། ཨང་ཀི་གཡུག་ཤོག་ཨང་ཀི་མོ་རང་གི་གཞས་གཏེར་སོ་འདྲ་ཆོང་གུ་རེད། ཞང་ཐིང་ག་རེ། ཨ་ཀུ་རི་བིང་། ངས་ཉག་འདུག་ཡག་པོ་ཆགས་ད། ཡག་ད། དེ་ཤ་དེ་ཤ་དེ་ཤ། ཨོ་བེ་ཉི་མ་ཆགས་ད་དབོར་རོགས་ཡིན་དེ་ན་ཨ། ཧེ་ཀོ། འདི་ཆམ་ད་དེ་འདི་ཆམ་ད་ཡིན་ཟེར། མར་སེ་མར་འགྲོ་འདུག་མར་སེ་མར་ཕྱིན། མཐོང་གི་མི་འདུག་བ། འོ་ཡ། གཞུང་ཤིང་དང་། ཡང་ཁོ་རང་ཚོ་ལྟ་སྙིང་བྲོད་ན་ཨང་ཀི་666་གཡུག་ཤོག་ཨ། ལྟ་སྙིང་བྲོད་ན་ཨང་ཀི་666་གཡུག་ཤོག་ཨ། གཞས་མཐོང་སྙིང་བྲོད་ན་ཨང་ཀི་666་མནན་ཤོག་ཨ་ཡ། གཞས་ལྟ་སྙིང་བྲོད་ན་ཨང་ཀི་666་མནན་ཤོག་ད་མནན་མཁན་ཁོ་རང་མི་འདུག་ཀྱེ་གཡུག་ཤོག་ད་ང་ཨང་ཀི་666་མནན་མཁན་མི་འདུག་ང་ཡ་ཕྱིན་མེད། ང་རྒྱབ་མཁན་མེད། དེར་སོ་འདྲ་ཆོག་ཡ། ད་ཁོ་རང་ཚོ་གཡུག་སུ་དུས་བསམ་པ་རྦད་དེ་རྦད་དེ་འགྲམ་པ་དང་རྦད་མཉམ་དུ་གཡུག་དགོས་ཨ་འདྲ། ཕོ་སྐྱེས་སེམས་པ་ཤོག་མོ་སྐྱེས་སྙིང་རླུང་ལ་ཞབས་བྲོ་དེ་རྒྱབ་ཀྱི་རེད་ཁོ་རང་ཚོ་ངས། འོ་ཡ། འོ་ཡ། མནན་ཤོག་ཨ། དེ་མི་གཅིག་མ་ཤོར་མ་རེད་སྙིང་རྗེ། འོ་ཡ། ད་ལས་ད་ལས་ད་ལས། ད་ཤ་ཡི་ཐོག་ལ་རྐང་ཧ་ཨེ་མགོ་དེ་གང་རྡོག་རྡོག་ཅིག་དགོས་པས། ཡ་ད་ཡི་པེ་ཆི། མེད་མེད་མེད་མེད། ཡ། ཡ། དོན་དུ་ཅིག་ཡིན་ད་ངས་ཅིག་བཏང་། ཡ་ག་ཤེད་ཆེ་མ། ཡ་ང་ཚོ་ཆུ་པོ་ཆེ་ན་ཡང་བསྐྱར་ལྟ་སྙིང་བྲོད་འདུག་བས། ལྟ་སྙིང་བྲོད་ན་ཨང་ཀི་666་མུ་མཐུད་ནས་མནན་ཤོག་ཨ། འོ་དེ་ད། ཡ་ཁོ་ན་ཚོ་ལྟོས་ཨ། ཡང་བསྐྱར་ཡིན་ད་ཡི་པེ་ཆི། འོ་ཡ། ད་ཁོ་ན་ཚོ་གཞས་ཤོང་ཚར་རེད་ཨ། ལས་ཀ་གཙོ་བོ་དེ་ང་ཚོ་ག་རེ་ཟེར་ན། འོ་སྐྱེས་པའི་དབང་པོ་བཟོ་ཡ་རེད། མ་གཞི་གཞས་དེ་གས་ད་ང་ཚོའི་འདི་ད་ལས་ཀ་ཆུང་ཆུང་འདྲ་སྣང་བ་མེད་པའི་ལས་ཀ་རང་རེད་གོ་ཤོག་ཨ། འོ་ཡ་དེ་ནས་ང་ཚོ་གསར་པ་ལེན་རྒྱུ་ཁམས་བཟང་། འོ་ཡ་གསར་པ་ལེན་རྒྱུ་ཁམས་བཟང་ཨ། གསར་པ་ལེན་རྒྱུ་ཁམས་བཟང་། འོ་ཡ་གསར་པ་ལེན་རྒྱུ་ཁམས་བཟང་ཨ། གསར་པ་ལེན་རྒྱུ་ཁམས་བཟང་། གསར་པ་ལེན་རྒྱུ་ཁམས་བཟང་ཨ། གསར་པ་ལེན་རྒྱུ་ཁམས་བཟང་། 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 ད་ཁོ་ན་ཚོ་ད་ཁོ་དགོང་དག་ལུས་འབྲེལ་བྱས་པས། ད་ཁོ་དགོང་དག་ལུས་འབྲེལ་ཐེངས་མ་ག་ཚོད་བྱས་པ། འོ་ཡ་འོ་དེ་ཨང་ཀི་སྐྱོན་གནང་ཤོག་ཨ། ཐེངས་གྲངས་ག་ཚོད་བྱས་པ། འོ་དེ་ཁྱོད་ཚོ་ཨང་ཀི་ཅིག་སྐྱོན་ཤོག་ཨ། འོ་ཡ་ད་ང་ཚོ་གི་ལུས་འབྲེལ་གྱི་ཐེངས་གྲངས་འདི་སྒང་ལ་ག་རེ་ཟེར་ན་ལོའི་སྒང་ནས་ང་ཚོ་གི་ལུས་འབྲེལ་ཐེངས་གྲངས་ཚད་གཞི་དང་ལྡན་པ་ཅིག་དགོས་རེད། ད་འདི་སྔོན་ལ་ག་རེ་ཟེར་ན་ཁྱོད་ཚོ་གི་ལུས་འབྲེལ་ཐེངས་གྲངས། འོ་ཡ་འོ་དེ་ལུས་འབྲེལ་གྱི་ཐེངས་གྲངས་འདི་སྐྱོན་ཤོག་ཨ། ངས་ཀྱི་ཁྱོད་ཚོ་ག་རེ་ཟེར་ན་ལོའི་སྒང་ནས་ག་འདྲ་ཅིག་ཡིན་མེད་རེད། ངས་ཁྱོད་ཚོ་ད་ལྟ་ལབ་དགོས་ཨ། ལོ་ལ་བལྟས་བྱས་ལུས་འབྲེལ་གྱི་ཐེངས་གྲངས་འདི་ལྟ་བ་རེད་ཨ། འོ་ཡ། ཐེངས་དང་པོ་དེ་ག་རེ་ཟེར་ན་ལོ་20་ནས་29་བྱས་པ། གཉིས་པ་དེ་ལོ་30་ནས་39་བྱས་པ། གསུམ་པ་དེ་ལོ་40་ནས་49་བྱས་པ། ནས། ལོ་50་ནས་59་བྱས་པ། འོ་ཡ། ད་སྔོན་ལ་ག་རེ་ཟེར་ན་སོ་སོ་གི་ལོ་གྲངས་དེ་འོ་དེ་ཨང་ཀི་སྐྱོན་གནང་ཤོག་ཨ། སོ་སོ་གི་ལོ་གྲངས་དེ་འོ་དེ་ཨང་ཀི་སྐྱོན་གནང་ཤོག་ཨ། འོ་ཡ། སོ་སོ་གི་ལོ་གྲངས་དེ་འོ་དེ་ཨང་ཀི་སྐྱོན་གནང་ཤོག་ཨ། འོ་ཡ། སོ་སོ་གི་ལོ་གྲངས་དེ་འོ་དེ་ཨང་ཀི་སྐྱོན་གནང་ཤོག་ཨ། སོ་སོ་གི་ལོ་གྲངས་དེ་འོ་དེ་ཨང་ཀི་སྐྱོན་གནང་ཤོག་ཨ། འོ་ཡ། ད་དང་པོ་དེ་ང་ཚོ་ག་རེ་ཟེར་ན་ལོ་20་ནས་29་བྱས་པ། འོ་ཡ། ང་དང་ལོ་ཚོད་གཅིག་པ་བྱས་པ་དེ་གས་ག་རེ་ཟེར་ན་ལུས་འབྲེལ་ག་ཚོད་བྱེད་དགོས་མེད་དེ། འོ་ཡ། སོ་སོ་གི་སྔོན་ལ་ལོ་གྲངས་དེ་འོ་དེ་སྐྱོན་ཤོག་ཨ། སོ་སོ་གི་ལོ་གྲངས་དེ་འོ་དེ་སྐྱོན་ཤོག་ཨ། འོ་ཡ། གསར་པ་ལེན་རྒྱུ་ཁམས་བཟང་ཨ། གསར་པ་ལེན་རྒྱུ་ཁམས་བཟང་། གསར་པ་ལེན་རྒྱུ་ཁམས་བཟང་། ད་ད་ཁོ་དགོང་དག་ལུས་འབྲེལ་ཐེངས་མ་ག་ཚོད་བྱས་པ། འོ་ཡ། འོ་ཡ། ལུས་འབྲེལ་ཐེངས་མ་ག་ཚོད་བྱས་པ། འོ་དེ་ཨང་ཀི་སྐྱོན་ནས་རེད། ཡང་མིན་ན་སོ་སོ་གི་ལོ་གྲངས་དེ་འོ་དེ་ཅིག་ཨང་ཀི་ཅིག་སྐྱོན་ཤོག་ཨ། སོ་སོ་གི་ལོ་གྲངས་དེ་འོ་དེ་ཨང་ཀི་ཅིག་སྐྱོན་ཤོག་ཨ། འོ་ཡ། ལོ་22་ས། ད་དུང་ཡོད་པས་ཁོ་ན་ཚོ་མགྱོགས་པོ་བྱེད། ད་དུང་ཡོད་པས། ད་དུང་ཡོད་པས། ལོ་22་ད་དུང་ཡོད་པས་ཁོ་ན་ཚོ་མགྱོགས་པོ་བྱེད། འོ་ཡ། ད་ག་རེ་ཟེར་ན་དེ་མ་མི་ག་ཚོད་འདུག་ཟེར་ན་མི་གཅིག་བྱས་གཉིས་བྱས་གསུམ་བྱས་ལྔ་བྱས། དྲུག་བྱས་བདུན་བྱས་བརྒྱད་བྱས་དགུ་བྱས་10་ཙམ་ཞིག་འདུག་ཨ། འོ་ཡ། ད་ག་རེ་ཟེར་ན་ང་ལ་དང་པོ་ནས་ལབ་མཁན་ཡིན། ད་ང་ཚོ་འདི་ཡིན་པ་ཡིན་ན་ལོ་20་ནས་29་བྱས་པ་དེ་འདྲ་ཡིན་པ་ཡིན་ན་ང་ཚོ་ཉི་མ་10འི་ནང་ལོགས་ལ་འོ་ཡ་ཐེངས་མ་ག་ཚོད་ཆོག་རེད་ཟེར་ན་བརྒྱད། འོ་ཡ། འདུག་སེ་བྱས་བྱས་ཉི་མ་10འི་ནང་ལོགས་ལ་ཐེངས་མ་བརྒྱད། འོ་ཡ། ད་ག་རེ་ཟེར་ན་ལོ་30་ནས་39་བྱས་པ་དེ་གས་ཀྱི་ག་ཚོད་བྱེད་དགོས་རེད་ཟེར་ན། འོ་ཡ། ལོ་30་ནས་39་བྱས་པ་དེ་གས་ཀྱི་གཟའ་འཁོར་གཅིག་ཡང་ན་ཉི་མ་10འི་ནང་ལོགས་ལ་འོ་ཡ་ཐེངས་མ་གསུམ་ནས་བཞི། འོ་འདུག་སེ་བྱས། ད་ག་རེ་ཟེར་ན་ལོ་49་བྱས་པ་དེ་གས་ཀྱི་ག་ཚོད་བྱེད་དགོས་རེད་ཟེར་ན་ལོ་49་ནས་49་བྱས་པ་དེ་གས་ཀྱི་ཉི་མ་10་ནང་ལོགས་ལ་འོ་ཡ་ཐེངས་མ་གཉིས་ནས་གསུམ་ཙམ་བྱས། འོ་ཡ། ད་ལོ་49། ཉི་མ་20། ཉི་མ་30། ཉི་མ་40་མ་རེད། 就是怎么说呢？过。 这是挪下来个提到的。12、35、12、8、7、6、5、4。 འོ་ཡ། ད་ཁོ་ན་ཚོ་གཟིགས་ཤོག་ཨ། ད་ག་རེ་ཟེར་ན་ལོ་30ནས་39འི་བར་དུ་ག་རེ་ཟེར་ན། ཨོ་ཡ། ཉི་མ་10འི་ནང་ལོགས་ལ། ཨོ་ཡ། ཉི་མ་10། ཉི་མ་10། 39། 30། 27། 28། ཐེངས་བདུན། 39 27 ཉི་མ་20ནང་ཐེངས་མ་བདུན། ཨོ་ཡ། ཉི་མ་20ནང་ལོགས་ལ། ཨོ་ཡ། ཐེངས་མ་བདུན། ཨོ་ཡ། ད་ལོ་40ནས་49བྱས་པ་དེ་གས་ཀྱི་ཉི་མ་30འི་ནང་ལོགས་ལ། ཨོ་ཡ། ཐེངས་མ་དྲུག་ཨོ་ཡ། ཨོ་ཡ། ད་ལོ་50ནས་59བྱས་པ་དེ་གས་ཀྱི་ཉི་མ་40འི་ནང་ལོགས་ལ་ཐེངས་མ་ལྔ། ཨོ་འདུག་སེ་བྱས་བྱས་ག་རེ་ཟེར་ན། ལོའི་སྒང་ནས་ང་ཚོ་གི་ལུས་འབྲེལ་ཐེངས་གྲངས་དེ་ཁོང་ཚོ་འདུག་སེ་དེ་རེད་ཤག་ལོའི་སྒང་ནས་ང་ཚོ་ལུས་འབྲེལ་ཐེངས་གྲངས་དེ་ཨོ་ཡ་འདུག་སེ་རེད་ཤག་ཁོང་ཚོ། ད་ག་རེ་ཟེར་ན། ལོ་སྒང་ནས་འདུག་སེ་བྱས་བྱས་ང་ཚོའི་གི་ག་གེ་ད་ག་རེ་ཟེར་ན། ཡོད་ལྟོས་ཨ། གཙོ་གཙོ་དེ་ག་འདྲ་ཞིག་ཐོན་གྱི་རེད་ཟེར་ན། ཅོ་ཁྱེད་ཚོ་གི་སྐྱེས་པའི་དབང་པོའི་སྒང་ལ། ཨོ་ཡ། ད་ག་འདྲ་ཞིག་ཐོན་གྱི་རེད་ཟེར་ན་གསན་གནང་ཤོག་ཨ། ཨོ་ཡ། གཅིག་ག་རེ་ཟེར་ན་ཅོ་ཁྱེད་ཚོ། ཨོ་ཡ། ཨ་ཅེ་དང་ལུས་འབྲེལ་བྱེད་ཟེར་ན་པ་སྔོན་ལ་ལངས་བསྡད་དགོས་རེད། ཨོ་ཡ། ལངས་བསྡད་པ་དེ་ག་རེ་བྱས་ན་དཀྲུག་དཀྲུག་ཐེངས་ཁ་ཤས་བཏང་དང་ལམ་སེང་ཁོ་རང་མ། ཨོ་ཡ། ཉོབ་ཏོ་ཆགས་འགྲོ་མཁན་ཅིག་ཡོད་རེད། ན་ཚ་གཅིག་དེ་རེད། ད་ན་ཚ་གཅིག་ག་རེ་ཟེར་ན་ཁོ་ན་ཚོ་ན་ཚ་གཉིས་པ་དེ་ག་རེ་ཟེར་ན། ཨོ་ཡ། ཨོ་ཡ། ལངས་ཡ་ཡོད་བྱས་ཡིན་ནའི་ལས་ཁྲག་ཚད་འདང་གི་ཡོད་མ་རེད། ཁོ་ན་ཚོ་ཉོབ་ཏོ་ཉོབ་ཏོ་བྱས་ཅིག་བསྡད་མཁན་ཅིག་ཡོད་རེད། ཨོ་དེ་གཅིག་བྱས། ད་ན་ཚ་གསུམ་པ་དེ་ག་རེ་ཟེར་ན། ཨོ་ཡ། ལངས་ཡ་ཁོ་རང་ཡོད་མ་རེད་ད། ལངས་ཡ་ཁོ་རང་མེད་བྱས་བྱས་འདུག་སེ་ད་ཉོབ་ཏོ་བྱས་བྱས་བསྡད་དགོས་རེད། ད་གལ་སྲིད་ཁྱོད་ཚོ་ག་རེ་ཟེར་ན་ནམ་རྒྱུན། ཨོ་ཡ། ན་ཚ་ད་ག་རེ་ཟེར་ན་དེ་འདྲའི་དོན་པ་བྱས་བཞག་པ་ན་དེ་ག་རེ་ཟེར་ན། ཨོ་ཡ། 太快了，你说的。 ཨོ་ཡ། རོ་རྩ་ཉམས་པ་ཟེར་གོ་རེད། རོ་རྩ་ཉམས་པ་ཟེར་གོ་རེད། ཡིག་གཟུགས། རོ་རྩ་ཉམས་པ་ཟེར་གོ་ད་ང་ཚོ་དེ་རོ་རྩ་ཉམས་པ་ཟེར་གོ་རེད། ད་རོ་རྩ་ཉམས་པའི་ནད་རྟགས་དེ་ག་རེ་ཟེར་ན་ང་ཚོ་གི་ལོའི་གི་སྒང་ནས་གང་པོ་ལོ་ག་རེ་ཟེར་ན་ང་ཚོ་ལོའི་སྒང་ནས་རེ་རེ་བྱས་བྱས་མར་ལབ་ཡག་རེད། ད་གཙོ་གཙོ་དེ་ག་རེ་ཟེར་ན་ཅོ་ཁྱེད་ཚོ་ནམ་རྒྱུན་ལུས་འབྲེལ་བྱེད་དུས་ཙམ་པ་གཙོ་གཙོ་དེ་ན་ཚ་ག་འདྲ་ཡོད་རེད་ཟེར་ན་དེ་འདྲའི་དང་དང་ཡང་དེ། ཨོ་ཡ། ཨ་ཅེ། ཨོ་ཀེ། ཨ་ཅེ་སྲང་ལམ་ནང་ལོགས། ཨོ་ཨ་ཅེ་སྲང་ལམ། ཨོ་འདུག་སེ་ཡོད་རེད་པ། ཨ་ཅེ་སྲང་ལམ་ནང་ལོགས་ལ། ཨོ་ཡ། དེ་ཡིན་པ་ཡིན་ན་ཨ་ཅེ་སྲང་ལམ་ནང་ལོགས་ལ་འདུག་སེ་བླུགས་དང་། ཨོ་ཡ། ཁྲུག་ཁྲུག་ཡར་བཏང་མར་བཏང་བྱས་ཁྲུག་ཁྲུག་ཁ་ཤས་བཏང་དང་ཕར་ག་ལེ་ག་ལེ་ལ། ཨོ་ཉོབ་ཏོ་ཆགས་མཁན་དེ་གཅིག་བྱས། ད་དེ་ག་རེ་ཟེར་ན། ཨོ་ཡ། ལངས་ཡ་ལངས་གོ་རེད། ད་ཡ་ལངས་ཡ་ལངས་གོ་རེད། ཡིན་ནའི་ལས། ཁྲུག་ཁྲུག་ཁ་ཤས་ཁྲུག་ཁྲུག་ཟེར། ཨོ་ཡ། ལངས་ཡ་ལངས་གོ་རེད། ཡིན་ནའི་ཁྲག་ཚད་འདང་མེད་བྱས། ཨོ་ཡ། ཉོབ་ཏོ་ཉོབ་ཏོ་བྱས་བྱས། ཨོ་ཡ། ཉོབ་ཏོ་ཉོབ་ཏོ་བྱས་བྱས། ཨོ་ཡ། ཁྲག་ཚད་ག་ཚོད་དགོས་རེད་ཟེར་ན་ཁོ་ན་ཚོ་ངའི་དཔྲལ་ཀོ་ནང་བཞིན་གྱི་ཁྲག་པོ་དེ་དགོས་རེད། ཁོ་ན་ཚོ་ངའི་དཔྲལ་ཀོ་ནང་བཞིན་ཁྲག་པོ་དེ་དགོས་རེད། ཨོ་ཡ། ད་ག་རེ་ཟེར་ན་གསུམ་པ་དེ། འདི་དང་པོ་རེད་པ། གསུམ་པ་དེ་ག་རེ་ཟེར་ན་ཕར་ཉོབ་ཏོ་བྱས་བྱས་བསྡད་དགོས་རེད། ཁོ་ན་ཚོ་ཉོབ་ཏོ་བྱས་བྱས། ད་དེ་ཚོའི་དོན་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། ཨོ་ཡ། ཁོ་ན་ཚོ་རྒྱུ་མཚན་དེ་གསན་གནང་ཤོག་ཨ། གོ་ཨ་ཁོང་ཚོ། རྒྱུ་མཚན་ག་རེ་ཟེར་ན་ད་ཅོ་ཁྱེད་ཚོ་གི་སྐྱེས་པའི་དབང་པོ་འདུག་བཟོ་རེད་པ་ཁོ་ན་ཚོ། ཨོ་ཡ། སྐྱེས་པའི་དབང་པོ་འདུག་སེ་ཡོད་རེད་པ། ཨོ་དེའི་སྒང་ལ་ཅོ་ཁྱེད་ཚོ་གི་སྐྱེས་པའི་དབང་པོའི་སྒང་ལ་ག་རེ་ཟེར་ན་རྩ་ཕྱོགས་གཏོགས་རེད་ཁོ་ན་ཚོ། རྩ་འདུག་སེ་ཕྱོགས་གཏོགས་རེད་ད། ད། ཨོ་ཡ། ལངས་ཡས་དེ་ག་འདྲས་ལངས་དགོས་རེད་ཟེར་ན་རྩ་འདུག་སེ་སྒང་གི་ཁྲག་རྩ་དེ་གས། ཨོ་ཡ། འཁོར་སྐྱོད་ཡག་པོ་ཐུབ་དགོས་ར། ཨོ་དེ་ཡར་ལངས་དགོས་རེད། དེ་ཁྲག་རྩ་དེ་ག་རེ་ཟེར་ན་སྐྱེས་པའི་དབང་པོ་དེ་ཡར་ག་ལེ་ག་ལེ་ག་ལེ་བྱས་བྱས། ཨོ་ཡ། ཁྲག་རྩ་དེ་ཚོ་འཁོར་སྐྱོད་ཐུབ་དགོས་ར། ཨོ་དེ་ལངས་དགོས་རེད། ད་ལངས་ཡས་མེད་པའི་རྒྱུ་མཚན་ག་རེ་ཟེར་ན་ཁྲག་རྩ་འགག་བསྡད་པ་ཁོ་ན་ཚོ་ས་ཆ་གཅིག་སྒང་ལ་ཁྲག་རྩ་དེ་འགག་བསྡད་བྱས་ཨ་ནི་ཡར་ཏག་ཏག་བྱས་བྱས་ཡར་ལངས་དགོས་མ་རེད། འདུག་སེ་ལངས་ཡས་དེ་ཕར་ག་ལེ་ག་ལེ་ལ་ཕར་ཉོབ་ཏོ་ཆགས་ཡས་དེ་འདྲས། ཨོ་ཡ། ཡང་མིན་ན་ཁྲག་རྩ་འདང་མེད་དེ་འདྲས་ཉོབ་ཏོ་ཉོབ་ཏོ་བྱས་དེ་འདྲས། ཨོ་དེ་ག་རེ་ཟེར་ན་ཅོ་ཁྱེད་ཚོ་གི་སྐྱེས་པའི་དབང་པོའི་སྒང་ལ་གོ་ཨ། ད་གོ་ཨ། གོ་ནས་ཅིག་དྲི་ཉེ་ལ་ཡག་པོ་གསན་ཤོག་ཨ། ཨོ་ཡ། ཡག་པོ་བྱས་གསན་ཤོག་ཨ། ཁོ་ན་ཚོ་ཡག་པོ་བྱས་གསན་ཤོག་ཨ། ཨོ་ཡ། ཨོ་ཡ། སྐྱེས་པའི་དབང་པོ་འདུག་སེ་ཡོད་རེད་པ། དེའི་སྒང་ལ་ཁྲག་རྩ་ཕྱོགས་གཏོགས་ཡོད་རེད་མ་རེད། ཡོད་རེད་མ་རེད། ཁོ་ན་ཚོ་ཁྲག་རྩ་ཕྱོགས་གཏོགས་ཡོད་རེད་ཟེར་ལབ་པ། ད་ག་རེ་ཟེར་ན་ག་འདྲས་བྱེད་དགོས་རེད་ཟེར་ན་གཙོ་གཙོ་དེ་ཅོ་ཁྱེད་ཚོ་ལངས་ཡ་མེད་དེ་ཁྲག་རྩ་འདུག་སེ་འཁོར་སྐྱོད་འགྲོ་དུས་ཙམ་པ་ས་ཆ་གཅིག་གི་སྒང་ལ། ཨོ་ཡ། སོ་སོའི་གི་ཁྲག་རྩ་འགག་བསྡད་བྱས་ཨ་ནི་ཡར་ལངས་ཡ་མེད་པ་འདུག་སེ་ཉོབ་ཏོ་ཆགས་བྱས་བསྡད་མཁན་དེ་འདྲས། ཨོ་འདུག་བྱེད་དགོས་རེད། ད་གལ་སྲིད་དངོས་གནས་ཀྱི་ཡར་ཡག་པོ་ཅིག་ལངས་པ་ཡིན་པ་ཡིན་ན་ཨ་ནི་ག་རེ་བྱེད་དགོས་རེད། ཁྲག་རྩ་འཁོར་སྐྱོད་ཡག་པོ་བྱེད་ཐུབ་དགོས་རེད་ཁོ་ན་ཚོ། ཨོ་ཡ། ད་ག་རེ་ཟེར་ན་ཁྱོད་ཚོ་ག་རེ་ཟེར་ན། ཨོ་ཡ། ཁྱོད་ཚོ་ལངས་ཡ་མེད་པ་དེ་གཙོ་གཙོ་དེ་ག་རེ་ཟེར་ན། ཨོ་ཡ། རོ་རྩ་ཉམས་པ་ཟེར་མཁན་དེ་ཡིན་དེ་ལབ་སོང་ང་། རོ་རྩ་ཉམས་པ། རོ་རྩ་ཉམས་པ་ཟེར་མཁན་དེ་བྱས་པ་ཁོ་ན་ཚོ། ད་གལ་སྲིད་ཁྱོད་ཚོ། ཨོ་ཡ། ཨ་ཅེའི་སྲང་ལམ་ནང་ལོགས་ལ་ཡར་དར་མར་དར་བྱེད་དུས་ཙམ་པ། ཁྲག་རྩ། ཨོ་ཡ། ཁྲག་རྩ་མཁྲེགས་པོ་ཅིག་དང་ལུས་འབྲེལ་སྤུས་ཚད་ལྡན་པ་ཅིག་ཡོང་སྙིང་འདོད་པ་ཡིན་པ་ཡིན་ན། ཨོ་ཡ། ངེད་ཀྱི་སྐད་འཕྲིན་ཨང་གྲངས་སྡོམ་གནང་ཤོག་ངེད་ཀྱི་སྐད་འཕྲིན་ཨང་གྲངས་དེ། སྐེ་ཕྲེང་དེ་ཡར་སྡོམ་དང་མཁྲེགས་པོ་བཟོ་རོགས་བྱེད་རེད་ཨ། ནག་པང་དེ་ནང་བཞིན་པའི་མཁྲེགས་ཐག་ཆོད་བཟོ་རོགས་བྱེད་ཨ། ནག་པང་གི་སྒང་དེ་འདུག་ག་ང་ཚོ་གི་དེ་སྐྱེས་པའི་དབང་པོ་འོ་ཡ་མཁྲེགས་ཚད་འོ་ཡ། དེ་ལྟོས་ཨ་དེ། མཁྲེགས་ཚད་དེ་ག་ཚོད་སླེབས་ཐུབ་ཡོད་རེད་འོ་ཡ། མཁྲེགས་ཚད་དེ་འདྲས་བཟོས་ཨ་འོ་དཔྲལ་ཀོ་ནང་བཞིན་མཁྲེགས་པོ་དེ་འདྲས་བཟོས་ཨ་འོ་ངས་ཀྱི་དེ་བཟོས་ཐུབ་ད། འོ་ཡ། སྐེ་ཕྲེང་ཨང་གྲངས་ནི། 133། 225 ཀླད་ཀོར། 86 ཀླད་ཀོར་ཀླད་ཀོར། 133། 225 ཀླད་ཀོར། 86 ཀླད་ཀོར་ཀླད་ཀོར། 133། 225 ཀླད་ཀོར། 86 ཀླད་ཀོར་ཀླད་ཀོར། འོ་ཡ་སྐེ་ཕྲེང་ཨང་གྲངས་སྡོམ་ཤོག་ཨ། སྐེ་ཕྲེང་ཨང་གྲངས་འདི་རེད་ད། 133། 225 ཀླད་ཀོར། 86 ཀླད་ཀོར་ཀླད་ཀོར། འོ་ཡ། 133། 225 ཀླད་ཀོར། 86 ཀླད་ཀོར་ཀླད་ཀོར། ད་ཅོག་ཁ་ཤས་ཤིག་ག་རེ་ཟེར་ན་ང་ཚོ་ལུས་འབྲེལ་ཨ་ཅེ་གི་སྲང་ལམ་ནང་ལོགས་ལ་ལུས་འབྲེལ་བྱེད་ཀྱི་རེད་པ། ལུས་འབྲེལ་བྱེད་དུས་ཙམ་པ་ང་ཚོ་མི་རྒྱ་རིགས་ཀྱིས་ང་ཚོ་ག་རེ་ལབ་དགོས་རེད་ཟེར་ན། འོ་ཡ་བོད་རིགས་ཟེར་མཁན་དེ་ལུས་འབྲེལ་བྱེད་དུས་ཙམ་པ་པགས་པ་དང་པགས་པ་ཐུག་པ་རེད་མི་ཤུགས་ལ་ཤ་དང་ཤ་ཐུག་དགོས་རེད། ཐུག་གི་ཡོད་མ་རེད་ཟེར་གོ་རེད། པགས་པ་དང་པགས་པ་ཟེར་ན་རྒྱུ་མཚན་ཅིག་ག་རེ་ཟེར་ན་སོ་སོའི་གི་སྐྱེས་པའི་དབང་པོའི་སྒང་ལ་པགས་པ་ཡོད་རེད་མ་རེད། སོ་སོའི་གི་སྐྱེས་པའི་དབང་པོའི་སྒང་ལ་པགས་པ་ཡོད་རེད་པ། འོ་དེ་གི་ག་རེ་ཟེར་ན་འོ་ཡ། པགས་པ་དང་པགས་པ་ཡར་ཚུར་མར་ཡར་མར་བྲེ་བྲེ་གཏོང་དགོས་རེད། ང་ཚོ་ཡིན་ན་ལུས་འབྲེལ་བྱས་པ་ཡིན་ན་ག་རེ་ཟེར་ན་འོ་ཡ་ཤ་དང་ཤ་ཐུག་འགྲོ་དགོས་རེད། ཁྱོད་ཚོ་དེ་འདྲས་མ་རེད། རྒྱུ་མཚན་ག་རེ་ཟེར་ན་ཁྱོད་ཚོ་པགས་པ་དང་པགས་པ་སོ་སོའི་གི་སྐྱེས་པའི་དབང་པོ་དང་པགས་པ་ཕར་ཚུར་བྲེ་བྲེ་གཏོང་དགོས་རེད་ཟེར་གོ་རེད། ད་གཙོ་གཙོ་དེ་ཁོ་ན་ཚོ་ཁྱོད་ཚོའི་གི་སྐྱེས་པའི་དབང་པོ་དེ་ག་འདྲས་རེད་ཟེར་ན། ད་ཁོ་ན་ཚོ་ལོ་དང་དེ་གའི་རང་ལ་བཤད་ཚར་སོང་ང་། ལོའི་སྒང་ནས་ག་འདྲས་ཐོན་གོ་རེད་ཟེར་ན་ཁོ་ན་ཚོ་རོ་རྩ་ཉམས་པ་ཟེར་མཁན་དེ་ཐོན་གོ་རེད། ད་རོ་རྩ་ཉམས་པ་ཟེར་མཁན་དེ་ཅོག་ཁྱོད་ཚོ་གི་ག་འདྲས་ཟེར་གོ་རེད་ཟེར་ན། འོ་ཡ་ཁྲག་རྩ་མཁྲེགས་པོ་མེད་ད། འོ་ཡ་ཡིན་ནའི་ལས་ཁྲག་རྩ་ལངས་ནའི་ལས་ཁྲག་རྩ་མཁྲེགས་པོ་མེད། འོ་ཡ། ཡང་ན་ག་རེ་ཟེར་ན་བས་ལངས་ཡ་མེད་དེ་འདྲས་བྱེད་གོ་རེད། ད་གཙོ་གཙོ་དེ་ག་རེ་ཟེར་ན་ཅོག་ཁོང་ཚོ་སེམས་ནང་ཨ་ངས་གི་དེ་གཅིག་བྲིས་གོ་ཨ། གཅིག་ག་རེ་ཟེར་ན་འོ་ཡ། ཐེངས་དང་པོ་དེ་ག་རེ་ཟེར་ན་ཁོ་ན་ཚོ་གསན་ཤོག་ཨ། འོ་ཡ། དང་པོ་དེ་ག་རེ་ཟེར་ན་འོ་ཡ། འོ། ཨ་ཅེ་གི་སྲང་ལམ་ནང་ལོགས་ལ་འོ་ཡ་རྒྱུད་མ་རྒྱུད་བྱེད་ཀྱི་རེད་པ། འོ་དང་པོ་དང་རྒྱ་མཁྲེགས་པོ་ཡོད་རེད། དང་པོ་དང་རྒྱ་མཁྲེགས་པོ་ཡོད་རེད། ཡིན་ནའི་ལས་ག་རེ་བྱེད་དགོས་རེད་ཟེར་ན། ཏིག་ཙམ་ཡར་ཙམ་མར་ཙམ་དཀྲུག་དཀྲུག་བཏང་ཚར་ཐེངས་མ་གཉིས་ཙམ་དཀྲུག་དཀྲུག་བཏང་ཚར་ཙམ་པ་མར་ཉོབ་ཏོ་ཆགས་མཁན་དེ་རེད། འོ་དེ་རེད། དེ་ནད་རྟགས་དང་པོ་དེ། འོ་ཡ། ད་ཐེངས་མ་གཅིག་གཉིས་པ་དེ་ག་རེ་ཟེར་ན། གཉིས་པ་དེ་ག་རེ་ཟེར་ན། ཡར་ལངས་ཡས་ལངས་གོ་རེད་ན་ཚོ་ཡར་ལངས་ཡས་ལངས་གོ་རེད། ཡིན་ནའི་ལས་ག་རེ་ཟེར་ན་ཉོབ་ཏོ་ཆགས་བསྡད་པ་དེ་རེད། ཉོབ་ཏོ་ཆགས་བསྡད་པ་དེ། འོ་ཡ་ཡར་ལངས་ཡས་ལངས་གོ་རེད། ཡིན་ནའི་ལས་ཡར་ལངས་ཡས་ལངས་གོ་རེད་དེ་ཉོབ་ཏོ་ཆགས་བསྡད་པ་དེ་རེད། ཉོབ་ཏོ་ཆགས་བསྡད་པ་དེ། ད་ཉོབ་ཏོ་བྱེད་ཁོ་ན་ཚོ་ཁྲག་རྩ་དེ་འདྲས་མེད། ཁྲག་རྩ་དེ་ཚོད་ཚོད་ལས་མེད་ད། ཁྲག་རྩ་ག་ཚོད་དགོས་རེད་ཟེར་ན་ཁོ་ན་ཚོ། ཁྲག་རྩ་འདི་ནང་བཞིན་མཁྲེགས་པོ་དགོས་རེད། ཡིན་ནའི་ལས་ག་རེ་ཟེར་ན་དེའི་གི་ཁྲག་རྩ་དེ་ག་རེ་ཟེར་ན་གཉིས་པ་དེ་ཁྲག་རྩ་དེ་ག་རེ་ཟེར་ན་འདི་འདྲས་ཅིག་ལས་ཡོད་མ་རེད། འདི་འདྲས་ཅིག་ལས་ཡོད་མ་རེད། འོ་འདུག་བྱས། ད་གསུམ་པ་དེ་ག་རེ་ཟེར་ན་ཁོ་ན་ཚོ་གསན་ཨ། གསུམ་པ་དེ་འོ་ཡ་ད་ལངས་ཡ་ཁོ་རང་ཡོད་མ་རེད་པས། ད་སྡུག་ཤོས་དེ་རེད་དེ། ལངས་ཡ་ཁོ་རང་ཡོད་མ་རེད་དེ། ཉོབ་ཏོ་ཆགས་བྱས་ཨ་ཅེ་གི་སྲང་ལམ་ནང་ལ་འདུག་སེ་བླུག་དུས་ཙམ་པ་ཨ་ཅེ་གི་སྲང་ལམ་ནང་ལ་འཛུལ་ཐུབ་ཀྱི་ཡོད་མ་རེད། ཁོ་ན་ཚོ་འཛུལ་ཐུབ་ཀྱི་ཡོད་མ་རེད། འོ་ཡ་ཉོབ་ཏོ་ཆགས་བསྡད་བྱས་འཛུལ་ཐུབ་ཀྱི་ཡོད་མ་རེད། ད་དེ་འདྲའི་རྒྱུ་མཚན་གཅིག་ག་རེ་ཟེར་ན་ཅོག་ཁྱེད་ཚོའི་གི་ག་རེ་ཟེར་ན་སྐྱེས་པའི་དབང་པོ་འདུག་སེ་ཡོད་རེད་པ། ཁོ་ན་ཚོ་སྐྱེས་པའི་དབང་པོ་འདུག་སེ་ཡོད་རེད་མ་རེད། འདུག་སེ་ཡོད་ཙང་དེའི་སྒང་ལ་ག་རེ་ཡོད་རེད་ཟེར་ན་ཁྲག་རྩ་ཕྱོགས་གཏོགས་རེད། ཁོ་ན་ཚོ་ཁྲག་རྩ་འོ་ཡ་འདུག་དེབ་དེ་འདྲ་ཡོད་རེད་པ། ཁོ་ན་ཚོ་འདུག་སེ་དེབ་ཅོག་ཁྱེད་ཚོའི་གི་སྐྱེས་པའི་དབང་པོ་སྒང་ལ་གཅིག་ལྟོས་དང་རྩ་ཕྱོགས་གཏོགས་རེད། འོ་འདི་ག་རེ་བྱེད་དགོས་རེད་ཟེར་ན་ཏག་ཏག་བསྡད་དགོས་མ་རེད། འོ་ཡ། ནམ་རྒྱུན་ང་ཚོ་སྐྱེས་པའི་དབང་པོ་ཞིག་ལངས་པ་དེ་འདི་ནས་འདུག་སེ་བྱས། ཉོབ་ཏོ་ཉོབ་ཏོ་བྱས་ནས་འོ་ཡ། ལུས་འབྲེལ་བྱེད་ག་འགྲོ་དུས་ཙམ་པ་འོ་ཡ། ལུས་འབྲེལ་ཨ་ཅེ་དང་ལུས་འབྲེལ་འདུག་བྱེད་ཀྱི་རེད་པ། འོ་ཡ་ཨ་ཅེ་དང་ལུས་འབྲེལ་བྱེད་ག་འགྲོ་དུས་ཙམ་པ་འདི་ནས་འདུག་སེ་ཡར་ལངས་ཡ་རྒྱུ་མཚན་ག་རེ་ཟེར་ན་ཁྲག་རྩ་ག་རེ་ཟེར་ན་ག་ལེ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 ་བྱས་བྱས་ཁོ་ན་ཚོ་ཁྲག་དེ་འཁོར་སྐྱོད་ཐུབ་དགོས་རེད་པ། དེ་ནས་ག་ལེ་ག་ལེ་ལ་ལངས་དགོས་རེད། ང་ཚོ་དཔེ་ཆ་བཞག་པ་ཡིན་ན་ཁོ་ན་ཚོ་ང་ཚོ་དཔེ་ཆ་བཞག་པ་ཡིན་ན་ང་ཚོ་ལྒང་བུ་གཅིག་ལ་ལྒང་བུ་འདུག་སེ་ཉོབ་ཏོ་བྱེད་རྒྱུ་གཅིག་ལ་ང་ཚོས་གི་བརྒྱབ་ན་ཁོ་འདུག་སེ་ཡར་ལངས་འདུག་ག་སྤྲོ་ངན་ལངས་པས་མ་ཚད་ད་དུང་ག་རེ་ཟེར་མགོ་སྐོར་ཆེན་པོ་དེ་འདྲ་ཆགས་ཀྱི་འདུག་ག་འོ་གཅིག་དེ་རེད། རྒྱུ་མཚན་ག་རེ་ཟེར་ན་ད་ང་ཚོ་ལྒང་བུ་གཅིག་ལས་ཆ་བཞག་ན་ནི་མི་འདུག་ཨ། ང་ཚོ་ད་ལྒང་བུ་དེ་འདྲའི་བཟོ་འདྲ་ཡོད་རེད་པ། ང་ཚོ་ལྒང་བུ་དེ་འདྲའི་བཟོ་འདྲ་ཡོད་རེད་པ། དེ་དང་པོ་ད་ཉག་ག་རེ་ཟེར་ན་མར་ཉོབ་ཏོ་བྱས་བྱས་བསྡད་ཡོད་རེད། ཁོ་ན་ཚོ་ཉོབ་ཏོ་བྱས་བྱས་བསྡད་ཡོད། ད་ང་ཚོ་གི་དེ་ནས་འོ་ཡ་ང་ཚོ་གི་དེ་ནས་ཁས་ཀྱི་ཕར་ཕུ་ཅིག་བརྒྱབ་ཕུ་བརྒྱབ་པས་ན་ལྒང་བུ་ཡར་འདུག་སེ་ལངས་འདུག་ག་དེ་དང་གཅིག་པ་གཅིག་རྐྱང་བྱས་བྱས་ང་ཚོའི་གི་ཁྲག་རྩ་དང་ག་རེ་ཟེར་ན། སྐྱེས་པའི་དབང་པོའི་གི་ཁྲག་རྩ་དང་འོ་ཡ། གུ་ཨ། ད་སྐྱེས་པའི་དབང་པོ་འདུག་སེ་ཡོད་རེད་པ། ཨ་ཡ། སྐྱེས་པའི་དབང་པོ་འདུག་སེ་ཡོད་རེད་པ་ཁོ་ན་ཚོ། དེའི་ནང་ལ་ཁྲག་རྩ་ཕྱོགས་གཏོགས་རེད། ཁྲག་རྩ་འདུག་བྱས་པའི་ཕྱོགས་གཏོགས་རེད། ད་ཁྲག་རྩ་དེ་ག་ག་ལེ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 ་འཁོར་སྐྱོད་ཐུབ་ད་ཨ་ནི་ཁོ་འདུག་སེ་ཡར་ལངས་བསྡད་ཡོད་རེད། ད་ལངས་ཡ་ ཡ་མེད་པ་འདུག་སེ་ཉོབ་ཏོ་ཆགས་ཡ་དེ་ག་རེ་ཟེར་ན་ཁྲག་རྩ་འདུག་སེ་འགྲོ་ས་དེ་ག་ལ་འོ་ཡ་ཁྲག་རྩ་འགག་བསྡད་ཙང་དེ་གས་མར་ཉོབ་ཏོ་ཆགས་བྱས་བསྡད་བྱས་ཁྲག་རྩ་ཡར་འཁོར་སྐྱོད་ཐུབ་ཀྱི་ཡོད་མ་རེད། འོ་རྒྱུ་མཚན་གཅིག་དེ་རེད། ཁོ་ན་ཚོ་རྒྱུ་མཚན་གཅིག་དེ་རེད། ད་གལ་སྲིད་ཁྱོད་ཚོ་ཕར་ག་རེ་ཟེར་ན། ལུས་འབྲེལ་བྱེད་དུས་ཙམ་པ་ཨ་ཅེ་དང་ལུས་འབྲེལ་བྱེད་དུས་ཙམ་པ་འོ་ཡ། ཨ་ཅེ་དང་ལུས་འབྲེལ་བྱེད་ཀྱི་རེད་པ། ད་དེ་ཨ་ཅེ་དང་ཏི་ཅོ་ལང་དང་ཨ་ཅེ་དང་ཕར་ཚུར་ལུས་འབྲེལ་བྱེད་དུས་ཙམ་པ་འོ་ཡ། སྐྱེ་འཕེལ་དབང་པོ་ཧྲོག་ཀེ་རེ་ཅིག་ལངས་ཡ་ཡིན་པ། འོ་ཡ་ཁྲག་རྩས་ལྡན་པ་དང་འོ་ཡ་སྐྱེ་འཕེལ་དབང་པོ་ཧྲོག་ཀེ་རེ་ཅིག་ལངས་ཡ་ཡིན་པ། ད་དེའི་མིང་ལ་ངས་ད་གིན་ལབ་སོང་ང་དེ། དེའི་གི་མིང་ལ་དེ་སྐད་ཀྱི་མིང་ལ་ག་རེ་ཟེར་དགོས་རེད་ཟེར་ན། རོ་རྩ་ཉམས་པ་ཟེར་དགོས། རོ་རྩ་ཉམས་པ་ཟེར་དགོས་རེད་ཁོ་ན་ཚོ། རོ་རྩ་ཉམས་པ་ཟེར་དགོས་རེད། དེའི་མིང་ལ་རོ་རྩ་ཉམས་པ་ཟེར་དགོས་རེད། དེའི་མིང་ལ་རོ་རྩ་ཉམས་པ་ཟེར་དགོས་རེད། ད་གལ་སྲིད་ཁྱོད་ཚོ་ཕར་ཁྲག་རྩ་དེ་ཁྲག་རྩ་ཡོད་པ་བཟོས། ལུས་འབྲེལ་སྤུས་ཚད་ལྡན་པ་བྱེད། འོ་ཡ། ལུས་འབྲེལ་སྤུས་ཚད་ཡོད་པ་ཅིག་བྱེད་སྙིང་འདོད་པ་ཡིན་ན་ངེད་ཀྱི་སྐད་འཕྲིན་ཨང་གྲངས་དེ་སྡོམ་གནང་ཤོག་ངེད་ཀྱི་སྐད་འཕྲིན་ཨང་གྲངས་སྡོམ་གནང་ཤོག་ཨ། སྐད་འཕྲིན་ཨང་གྲངས་ནི་133225ཀླད་ཀོར་86ཀླད་ཀོར་ཀླད་ཀོར། 133225ཀླད་ཀོར་86ཀླད་ཀོར་ཀླད་ཀོར། འོ་ཡ་སྐད་འཕྲིན་ཨང་གྲངས་དེ་སྡོམ་ཤོག་ཨ། 133 སྐར་མ་གཅིག་ནང་ལ་སྡོམ་ཚར་བྱེད་ཤོག་ཨ། ཨ་ནི་ང་གཞུག་གུ་དེ་ནས་ག་རེ་ལབ་ངེས་ཡིན་ཟེར་ན་ང་ཚོ་གི་འོ་ཡ་ཅོ་ཁྱེད་ཚོ་གི་ནམ་རྒྱུན་འོ་ཡ་བྲིས་ཡ་མང་ཤོས་ལུས་འབྲེལ་བཟོ་ལྟ་ག་འདྲ་ཡིན་མེད་དེ་ལབ་ངེས་ཡིན། ད་སྔོན་ལ་ག་རེ་ཟེར་ན་ཁྲག་རྩས་ཡོད་པ་བཟོ་མཁན་ཡིན་པ་ཡིན་ན་ག་རེ་ཟེར་ན་ཁྲག་རྩས་དང་འོ་ཡ་ནམ་རྒྱུན་ཉོབ་ཏོ་འདུག་ཉོབ་ཏོ་ཆགས་ཀྱི་བསྡད་མཁན་དེ་འདྲ་འོ་ཡོད་པ་ཡིན་ན། ཁྲག་རྩས་ཡ་ག་ལེ་ག་ལེ་ཁྲག་བཏང་ཡ་ཡིན་པ་ཡིན་ན་འོ་ཡ་སྐད་འཕྲིན་ཨང་གྲངས་དེ་སྡོམ་གནང་ཤོག་ཨ། སྐད་འཕྲིན་ཨང་གྲངས་དེ་སྡོམ་གནང་ཤོག་ཨ། 133225ཀླད་ཀོར་86ཀླད་ཀོར་ཀླད་ཀོར། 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 སྐར་མ་གཅིག་སྤྲད་མཁན་ཡིན། སྡོམ་གནང་ཤོག་ཨ། སྐར་མ་གཅིག་སྤྲད་མཁན་ཡིན། 133225ཀླད་ཀོར་86ཀླད་ཀོར་ཀླད་ཀོར། 133225ཀླད་ཀོར་86ཀླད་ཀོར་ཀླད་ཀོར། མགྱོགས་པོ་བྱེད། སྡོམ་ཤོག་ཨ། སྐད་འཕྲིན་ཨང་གྲངས་སྡོམ་ཤོག་ཨ། 133 ད་དུང་སྐར་མ་གཅིག་འདུག་མགྱོགས་པོ་ཡིན་ད། ལྕགས་སྲེག་ཡིན་ད། 133225ཀླད་ཀོར་86ཀླད་ཀོར་ཀླད་ཀོར། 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 མཐོང་འདུག་གས་ཁོ་ན་ཚོ། མགྱོགས་པོ་བྱེད། 133225ཀླད་ཀོར་86ཀླད་ཀོར་ཀླད་ཀོར། ད་དུང་སྐར་མ་གཅིག་འདུག་མགྱོགས་པོ་ཡིན་ད། ལྕགས་སྲེག་ཡིན་ད། ད་ནི་སྡོམ་མཁན་མི་འདུག་ག་དེ། 133225ཀླད་ཀོར་86ཀླད་ཀོར་ཀླད་ཀོར། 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 འོ་ཡ། ད་གཤམ་ལ་ག་རེ་ཟེར་ན་ང་ཚོ་གཤམ་ལ་ག་རེ་ལབ་མཁན་ཡིན་ཟེར་ན་ཁོ་ན་ཚོ་གཤམ་ལ་ང་ཚོ་གི་དུས་ཚོད་ད་ག་རེ་ཟེར་ན་ང་ཚོ་གི་ཅོ་ལགས་ཁ་ཤས་ཀྱི་ལབ་ཡས་སྦྱང་འདོད་བྱེད་ཡས་ཀྱི་འོ་ཡ། འོ་ཡ། གཤམ་ལ་ང་ག་རེ་ལབ་མཁན་ཡིན་ཟེར་ན་ཁོ་ན་ཚོ། འོ་ཡ། གཤམ་ལ་ག་རེ་ལབ་མཁན་ཡིན་ཟེར་ན་ང་ཚོ་གི་ལུས་འབྲེལ་གྱི་སྒང་ནས་ག་རེ་ཟེར་ན་ལུས་འབྲེལ། སྐྱེ་འཕེལ་དབང་པོ་བཟོ་ལྟ། བཟོ་ལྟའི་གི་སྒང་ནས་ག་རེ་ལུས་འབྲེལ་མི་འདྲ་ག་ཚོད་དགོས་རེད་ཟེར་ན་འོ་ཡ། འོ་ཡ། དེ་ཕར་ལབ་ཤིག་ལུས་འབྲེལ་གྱི་ག་རེ་བཟོ་ལྟ་མི་གཅིག་པ་འོ་དེ་འདྲའི་ལབ་མཁན་ཡིན། ད་སྔོན་ལ་ག་རེ་ཟེར་ན་ཅོ་ཁྱེད་ཚོས་ག་རེ་ཟེར་ན་འོ་དེ་ང་ཨང་ཀི་666མང་ཙམ་རྒྱོབ་ཤོག་ཨ། ཨང་ཀི་666མང་ཙམ་རྒྱོབ་ཤོག་ཨ། འོ་ཡ། ད་ག་རེ་ཟེར་ན་ང་ཚོ་ཚར་སོང་ང་ཁོ་ན་ཚོ། དེ་གས་ཚར་སོང་ང་། ང་ཚོ་རོ་རྩ་ཉམས་པ་དང་དེ་གས་གང་པོ་སྦྱངས་ཚར་སོང་ང་། ད་ཞལ་ཤོམ་ད། ད་ཁོ་ན་ཚོ། འོ་ཡ། ཉོག་མ་བལྟས་ཨ། ཁོ་ན་ཚོ་ཞབས་ཕྱི་རྒྱབ་མཁན་དང་ད་ལྟ་ཡང་། འོ་ཡ། 能看到你的这走路的那种动态和直播的那个有呀那。 འོ་ཡ། ད་ག་རེ་ཟེར་ན་ང་ཚོ་སྐྱེས་པའི་དབང་པོ་མི་འདྲ་ལ་ལུས་འབྲེལ་བཟོ་ལྟ་མི་འདྲ། འོ་ཡ། གཅིག་ལྟོས་ཨ། ཁོ་ན་ཚོ་གཟིགས་ཨ། ད་ཅོ་ཁྱོད་ཚོ་སྔོན་ལ་ང་ཨང་ཀི་666ཅིག་རྒྱོབ་ཨ། ཅོ་ཁྱོད་ཚོ་ང་ཡང་ཨང་ཀི་666ཅིག་རྒྱོབ་ཨ། ང་ཡ། ཅོ་ཁྱོད་ཚོ་ང་ཡ་ཨང་ཀི་666མར་རྒྱོབ་ཨ། ང་དེ་ཁྱོད་ཚོ་བཟོ་ལྟ་དེ་འབྲི་ཉེན་ད། མཐོང་འདུག་གས། འོ་ད་ལྟོས་ཨ། ལྟོས་ཨ། ད་བཟོ་ལྟ་དང་པོ་དེ་ག་རེ་ཟེར་ན་ཁོ་ན་ཚོ། འོ་ཡ། ཅོ་ཁྱེད་ཚོ་གི་བཟོ་ལྟ་དང་པོ་དེ་ག་རེ་ཟེར་ན།